སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཆོས། དང་གུ་རུ་རཏྣ་མཎྜ་ལ་ཁཾ་ནིརྱ་ཏ་ཡ་མི། ལྡེབ་གྲངས་189། 189། སྟོན་པ་མཚུངས་མེད་བཅོམ་ལྡན་ཤཱཀྱ་ཐུབ། བརྒྱ་རྩ་ཐམ་པ་འཕགས་པ་ཐོགས་མེད་སྐྱབས། མཁས་པའི་གཙུག་རྒྱན་བཤེས་གཉེན་རྣམ་གྲོལ་ལྡན། དད་པའི་སར་གནས་འགྲོ་འདྲེན་མཆོག་གི་གླིང་། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། མཁས་མཆོག་འདུལ་བའི་སྡེ་དང་རྣམ་སྣང་མཛད། བྱམས་པ་མགོན་པོས་རྗེས་བཟུང་སེང་གེ་བཟང་། སྐུ་གསུམ་ལུགས་གཉིས་བྱང་སེམས་གསེར་གླིང་པ། རྒྱ་ཆེན་སྤྱོད་པའི་ཤིང་རྟ་ཆེ་རྣམས་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། རྒྱལ་སྲས་ཐུ་བོ་འཇམ་དབྱངས་དཔལ་ལྡན་མཚན། འཕགས་པ་ལྷ་དང་དཔལ་ལྡན་ཟླ་བ་གྲགས། རིག་པའི་ཁུ་བྱུག་མི་ལ་སོགས་པ་ཡི། ཐེག་ཆེན་ལམ་སྲོལ་གཉིས་འཛིན་མར་མེ་མཛད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། བཤེས་གཉེན་ཆེན་པོ་སྟོན་པ་ཚུལ་ཁྲིམས་འབར། དེ་ཚེ་ཕྱྭ་ཡུལ་བ་དང་ཡེ་ཤེས་འབར། ལྕགས་རི་བ་དང་ནི་ཟུར་བ་ལ་སོགས། དགེ་བའི་བཤེས་གཉེན་ཆེན་པོ་དུ་མ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། གཞན་དག་མི་དགེ་འདམ་སོགས་ལས་བྱུང་བའི། གསུང་རབ་ཆུ་བོ་ཀུན་གྱི་འཇུག་པའི་ངོགས། བདག་ཉིད་ཆེན་པོ་ཟླ་འོད་གཞོན་ནུ་དང་། རྒྱལ་བའི་སྲས་མངའ་བདག་དུས་གསུམ་གྱི། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། སྒྲ་མེད་གོང་མའི་མངོན་པར་སངས་རྒྱས་ནས། རྣམ་དག་འདུ་བྱེད་སྣང་ངོར་གྲུབ་པའི་སྐུ། གང་ལ་གང་འདུལ་ཚུལ་གྱིས་སྟོན་མཛད་པ། ཡབ་སྲས་བརྒྱུད་པར་བཅས་པ་ཐམས་ཅད་ལ། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། ཐོག་མ་མ་དྲོས་ལས་བྱུང་གསུང་རབ་ཀྱི། ཆུ་རྒྱུན་ལེགས་པའི་རྩ་རྒྱས་བྱེད་པ། གང་ལ་བརྒྱུད་པའི་རིམ་པ་ཐམས་ཅད་ལ། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། མི་ཟད་ངན་འགྲོའི་སྡུག་བསྔལ་འཇིགས་རུང་གི། ཤིན་ཏུ་དངངས་ཏེ་མཐོ་རིས་བདེ་སླད་དུ། སྲོག་ལ་བབ་ཀྱང་ཉེས་པ་མི་སྤྱོད་ཅིང་། སྔར་བསགས་ལས་རྣམས་བྱང་བར་བྱིན་གྱིས་རློབས། རབ་དཀར་དགེ་བའི་ཚོགས་རྣམས་སྒྲུབ་བརྩོན་ཏེ། དལ་བ་བརྒྱད་དང་འབྱོར་བ་བཅུ་ལྡན་པའི། མི་ཡི་རྟེན་མཆོག་ཚེ་རབས་ཀུན་ཏུ་ཡང་། ཡང་ནས་ཡང་དུ་ཐོབ་པར་བྱིན་གྱིས་རློབས། སྡུག་བསྔལ་མེ་ལྕེ་ཕྲེང་བས་བསྐོར་བའི་འོབས། སྲིད་པའི་བཙོན་རར་ཐར་བར་དཀའ་བ་ལ། ཐར་བར་འདོད་པའི་འབྲལ་མེད་བསླབ་པ་གསུམ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། གང་ཞིག་ཞི་བ་དམན་པ་དོན་གཉེར་བ། དེ་དག་ཉེར་ཞི་ཉིད་ལ་མངའ་གསོལ་ནས། རིམ་གྱིས་བྱང་ཆུབ་མཆོག་ལ་འཇུག་པ་ཡི། སྙིང་སྟོབས་ཆེན་པོ་སྐྱེ་བར་བྱིན་གྱིས་རློབས། བདེ་མཆོག་རིགས་ཀྱི་ནུས་པ་མི་དམན་པས། དེ་དག་རྣམས་ཀྱི་སྡུག་བསྔལ་མེ་འབར་བས། འགྲོ་ལ་སྙིང་བརྩེ་བྱང་ཆུབ་སེམས་ཀྱིས་ནི། གང་དེ་ཉམས་པ་མེད་པར་བྱིན་གྱིས་རློབས། བྱང་ཆུབ་སེམས་ཀྱི་རྒྱུར་ནི་འགྲོ་རྣམས་ཀྱི། དོན་རྣམས་འགྲུབ་སླད་རྨད་བྱུང་བྱང་ཆུབ་སྤྱོད། ཕྱོགས་བཅུའི་ཞིང་དུ་དུས་རྣམས་ཀུན་ཏུ་ཡང་། སེམས་ཅན་རྣམས་ལ་རྒྱ་ཆེར་དོན་གྱུར་ཅིག། ཟབ་དང་རྒྱ་ཆེའི་ལམ་ཉིད་རབ་བགྲོད་ནས། འབྲས་ལྡན་དྲ་བའི་ཡེ་ཤེས་བླ་མེད་ཀྱིས། གང་ལ་གང་འདུལ་དེ་ལ་ བཅས་འཇིག་རྟེན་སྒྲོན་མ་ཉིད་གྱུར་ཅིག། ས་ཆེན་ལེགས་ལྡན་སྒྲོན་མ་ཉིད་གྱུར་ཅིག། ན་མོ་བྷ་ག་བ་ཏེ་སུ་མེ་རུ་ཀལྤ་རཱ་ཛ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་འབུལ། རྣམས་ཀྱི་བསམ་པ་དང་། འབྱུང་ཐུན་མོང་ཐེག་པ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཐམས་ཅད་ཀྱི་དོན་བདག་གིས་ཆོས་སྟོན་ཏོ། མཚན་དཔེའི་གཟི་བརྗིད་གསེར་གྱི་རི་འདྲའི་སྐུ། 84000་ཆོས་དབང་ཆེན་པོའི་གསུང་། ཡེ་ཤེས་རྒྱ་མཚོ་གཏིང་མཐའ་མེད་པའི་ཐུགས། ཐུབ་ཆེན་འགྲོ་བའི་བླ་མར་ཕྱག་འཚལ། ཞལ་དཀར་ལ་དགྱེས་རབ་ཀྱི་འཁོར་གྱིས་མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་ཡོན་གྱི་དམ་ཡོད་པ། ཕྲིན་ལས་ཀུན་གྱི་བྱེད་པོ་ལོངས་སྤྱོད་ཆོས་དཔལ་ཆེན་ལ་རྣལ་འབྱོར་སྲིད་ཞིའི་གུས་པས། འབྲལ་མེད་རྡོ་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རྣམ་པ་ལྷན་རྒྱས་ཚང་མས་གསན་གྱི་ཡོད་ན། ད་ད་རེས་སྨོན་ལམ་ཆེན་མོ་ཐེངས་40་པའི་གི་ཚོགས་མགོན་ལ་ཡང་ཕེབས་པའི་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དྲུང་སྐུ་ཞབས་ཆེན་པོ་མཆོག་དང་། དེ་ནས་མ་གངས་རིན་པོ་ཆེ་དབུས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་སོགས་དང་། ད་ག་ནང་བཞིན་གྱི་ཅིག་ཕྱོགས་བཞིའི་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་ཚོ། ད་ག་ནང་བཞིན་གྱི་ད་ཅིག་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དད་ལྡན་མི་མང་། ཅིག་བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་གྱི་ང་ཚོའི་ཧི་མ་ལ་ཡའི་སྤུན་ཟླ་རྣམ་པ་ཚོ་གཙོ་བོར་གྱུར་པ་ཚང་མ་ལ་ཡང་ངས་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ལ་ཡང་ཁ་སང་ཆོས་རྗེ་དུས་གསུམ་མཁྱེན་པའི་གི་ད་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས་ཨ་ནི་ད་ཆོས་གསུམ་པ་དེ་སྙིང་རྗེ་ཆེན་པོ་དེ་གལ་ཆེ་བ་ཡིན་པ་གསུངས་ཡིན་པ་རེད། ད་དེའི་སྐོར་ལ་ཡང་འབྲེལ་ནས་བཀའ་མོལ་ཏོག་ཙམ་ཞུས་ན་བསམ་དྲན་སོང་། ད་ཐེག་པ་ཆེན་པོའི་གི་གཞུང་ལུགས་དེ་ཚོའི་ནང་ལོགས་ནས་སྙིང་རྗེ་ཆེན་པོ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གསུངས་ཡོད་རེད། ཡིན་ན་ཡང་ད་ཅིག་སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེ་ཡག་ལས་སླ་པོ་ཅིག་མེད་པ་བྱས། རྒྱུད་ལ་སྐྱེ་ཡག་ཏོག་ཙམ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་སྤྱིར་བཏང་ད་ང་རང་ཚོ་གསུང་རབ་ཀྱི་ནང་ལོགས་ལ་ཡང་ཅིག་སྙིང་རྗེ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་འདོད་ཀྱི་བསམ་པ་ཅིག་ལ་ཡང་སྙིང་རྗེ་ཟེར་གྱི་ཡོད་པ་དེ་ཨ་ནི་ང་རང་ཚོ་མང་ཆེ་བས་ཤེས་ཀྱི་ཡོད་རེད། དེ་ནས་ད་དེ་རིང་ང་ཚོའི་གི་ཅིག་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཅིག་གི་ཐོག་ནས་ཨ་ནི་སྙིང་རྗེའི་སྐོར་ལ་ཡང་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཏོག་ཙམ་ཕན་ཐོགས་ཡོང་གི་མེད་འགྲོ་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་དེ་འདྲ་ཡིན་དུས་ད་གཤམ་ལ་ཡང་ང་ཚོའི་གི་དང་པོ་ངས་ལ་ཡང་ཚོར་བ་མི་འདྲ་བ་ཚོར་སྣང་མི་འདྲ་བ་གསུམ་གྱི་ཐོག་ནས་ཅིག་ཞུ་ན་བསམ་དྲན་སོང་། ཚོར་སྣང་མི་འདྲ་བ་གསུམ་ལ་ཡང་བའི་ཞིབ་བསྡུར་བྱས་བྱས་ཨ་ནི་ང་ཚོའི་གི་ཅིག་སྙིང་རྗེ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་ཅིག་ཁ་ཕྱོགས་དང་ལྟ་སྟངས་མི་འདྲ་བ་ཅིག་གི་ཐོག་ནས་གོ་བ་ལེན་པ་ཡིན་ན་ཡང་ཏོག་ཙམ་ཕན་གྱི་མེད་འགྲོ་བསམ་པ་འདྲ་པོ་ཅིག་དྲན་སོང་། ཚོར་བ་གསུམ་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་རང་གཅེས་འཛིན་འམ་ད་ཅིག་སྒེར་སེམས། རང་སོ་སོ་སྒེར་གྱི་ཁེ་ཕན་གཅིག་པོ་ལ་བསམ་བཏང་ཡ་ཅིག་ཡོད་རེད་པ། དེའི་གི་ཚོར་བ་དང་། ཨ་ནི་གྲོགས་མེད་ཁེར་རྐྱང་གི་ཚོར་བ་ཅིག་དང་། ད་ག་ནང་བཞིན་ཤ་ཚ་དང་བསམ་ཤེས་བྱེད་ཡག་གི་ཚོར་སྣང་རུ་ཅིག་ཡོད་རེད་པ། བསམ་བློ་རུ་ཅིག་ཡོད་རེད་པ། འོ་དེ་ཚོ་གསུམ་པོ་དེ་ད་ཚོར་བ་གསུམ་ཟེར་ཡག་དེ་གསུམ་པོ་དེ་རེད། ད་དེ་གསུམ་པོ་དེ་ང་རང་ཚོ་དེང་སང་གི་མི་ཚོའི་གི་འཚོ་བའི་ནང་ལོགས་ལ་ཡ་ཁོ་རང་དེ་ཚོར་བ་དེ་གསུམ་པོ་དེ་ཅིག་སྐྱེ་ལས་སླ་ཤོས་རུ་ཅིག་དང་རྒྱུན་དུ་མཐོང་ཡ་ཡོད་པའི་གི་གནས་སྟངས་རུ་ཅིག་ཆགས་བསྡད་ཡོད་རེད། ང་ཚོས་ནམ་རྒྱུན་དོ་སྣང་དེ་ག་ཚོད་བྱེད་ཀྱི་ཡོད་མ་རེད་མ་གཏོགས་གཞན་ཅིག་ཚོར་བ་གསུམ་པོ་དེ་དང་སྙིང་རྗེའི་བར་དུ་ལ་ཡང་འབྲེལ་བ་ཟབ་མོ་ཡོད་བསྡད་པ་ཅིག་ལྷག་པར་དུ་ཅིག་སྙིང་རྗེ་ཅིག་སྐྱེ་ཡག་དང་ཨ་ནི་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གཤམ་ལ་ཡང་ཚོར་བ་དེ་གསུམ་གྱི་སྐོར་ཏོག་ཙམ་ཞུས་པ་ཡིན་ན་བསམ་དྲན་སོང་། ད་དང་པོ་དེ་སྙིང་རྗེ་དང་རང་གཅེས་འཛིན་བར་དུ་གི་འབྲེལ་བ་ག་རེ་ཡོད་པ། ད་དེའི་སྐོར་དེ་ཡིན་པ་རེད། ད་རང་གཅེས་འཛིན་ཟེར་ཡ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རང་གཅེས་འཛིན་ལབ་ནའང་འགྲིག་གི་ཡོད་རེད། ཡང་ན་ཅིག་སོ་སོ་སྒེར་གྱི་ཁེ་ཕན་གཅིག་པུ་ལ་བསམ་བློ་གཏོང་ཡ་ཅིག་ཡོད་རེད་པ། འོ་ད་དེ་སྒེར་སེམས་ཟེར་ན་འགྲིག་གི་ཡོད་རེད། ད་གང་ལྟར་དོན་དག་འདྲ་པོ་འདྲ་པོ་ཆགས་འདུག་དེ་ནས་ད་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡང་ཕལ་ཆེར་མི་མང་ཆེ་དེ་ད་རང་གཅེས་འཛིན་ཅན་རེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། ད་ནང་བཞིན་གྱི་ཅིག་མི་དང་མིའི་བར་དུ་གི་འབྲེལ་བ་བྱེད་སྟངས་དང་། ད་ནང་བཞིན་གྱི་ཅིག་དཔལ་འབྱོར་རིག་པ་དང་ཆབ་སྲིད་རིག་པ་ལ་སོགས་པ་དེ་འདྲ་དེ་འདྲའི་གི་ད་ཅིག་སྤྱི་ཚོགས་ཀྱི་རིག་པ་མང་པོ་ཅིག་རང་གཅེས་འཛིན་གྱི་རྨང་གཞིའི་ཐོག་ནས་གྲུབ་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རང་གཅེས་འཛིན་ཟེར་ཡ་དེ་ཧོབ་སྟེ་ཉན་དུས་ཙང་ནས་སྙིང་རྗེ་ཆེན་པོ་དང་འབྲེལ་བ་ཞེ་དྲག་མེད་བསྡད་པ་ལྟ་བུ། འབྲེལ་བ་མེད་པའི་སྟེང་དུ་ད་དུང་བསམ་བློ་ཞིབ་ཕྲ་བཏང་པ་ཡིན་ན་ཁོ་གཉིས་འགལ་བ་ཆགས་བསྡད་མཁན་བཟོ་ཅིག་ཡོད་རེད། ད་ཡིན་ན་ཡང་དོན་དངོས་ཐོག་ལ་ཡང་རང་གཅེས་འཛིན་དང་སྙིང་རྗེའི་བར་དུ་ལ་འབྲེལ་བ་ཡོད་རེད་དང་ཡོད་མ་རེད་རེད་པ། དེ་གཉིས་འགལ་ཟླ་རེད་དང་མ་རེད་ལབ་པ་ཡིན་ན། སྤྱིར་བཏང་རང་གཅེས་འཛིན་དང་སྙིང་རྗེ་ཟེར་ཡ་དེ་ཕྱོགས་གཅིག་ནས་འགལ་ཟླ་འདྲ་པོ་ཅིག་ཅིག་གང་ཤོག་མེ་དང་སྤུ་ནང་བཞིན་སོང་མ་རེད་པས། ཚ་རེག་དང་གྲང་རེག་ནང་བཞིན་འགལ་ཟླ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་དོན་དུ་ད་ཁོ་གཉིས་ཀྱི་འབྱུང་ཁུངས་གཅིག་པ་འདྲ་པོ་རེད་ཟེར་ལབ་ན་འགྲིག་གི་ཡོད་རེད། གང་ལྟར་གཉིས་ཀ་ལོ་འགོ་བརྩམས་ས་དེ་གཅིག་ལས་བྱུང་བསྡད་པ་ཅིག་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན། ང་ཚོ་ད་སྐྱེས་ནས་བཟུང་སྟེ་རང་བཞིན་གྱིས་ཅིག་སྡུག་བསྔལ་དང་བྲལ་འདོད་ཡོད་པ། བདེ་བ་དང་ལྡན་འདོད་ཡོད་པ་ཅིག་རང་གི་ངང་གིས་ཡོང་གི་ཡོད་རེད། རང་གཅེས་འཛིན་ཟེར་ཡ་ཅིག་ཡོད་པ་དེ་ལ་བརྟེན་ནས་ང་ཚོ་ལ་དེ་འདྲ་གི་བའི་སྡུག་བསྔལ་བྲལ་འདོད་བདེ་བ་ལྡན་འདོད་ཡོད་པའི་གི་རྣམ་པ་དེ་མངོན་གསལ་དོད་པོ་བྱས་ནས་མཐོང་ཐུབ་ཡ་ཡོད་པ་ཅིག་ག་རེ་རེད་ཟེར་ན། ང་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ཡ་ཅིག་གི་རྣམ་འགྱུར་གསལ་པོ་བསྟན་ཡོང་གི་ཡོད་རེད་པ། ཡིན་ན་ཡང་ད་རང་གཅེས་འཛིན་གྱི་ཁོ་རང་གི་ཁྱད་ཆོས་ཟེར་ན་ཁོ་རང་གི་མ་འདྲ་བ་དེ་ཁོ་རང་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་དང་གཞན་གཉིས་པོ་དེ་དཔེ་ཁ་ཁ་སོ་སོ་བྱས་ནས་དཔེ་ད་གཡག་རྭ་ཅོ་གཉིས་ནང་བཞིན་བྱས་བྱས་དཔེ་ཁ་ཁ་སོ་སོ་བྱས་ནས་དབྱེ་བ་ཕྱེ་ནས་ཡོང་བསྡད་ཡོད་རེད་པ། ད་ཡིན་ན་ཡང་སྙིང་རྗེ་ཟེར་ཡ་དེ་དེ་དང་འདྲ་གི་ཡོད་མ་རེད། སྙིང་རྗེ་ཟེར་ཡ་དེ་ང་ཚོ་ལ་ཡང་རང་བཞིན་གྱིས་ཡོད་བསྡད་པའི་གི་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད་ཡོད་རེད་པ། དེ་གི་སྡུག་བསྔལ་བྲལ་འདོད་དང་བདེ་བ་ལྡན་འདོད་ཀྱི་བསམ་པ་དེ་རྒྱ་བསྐྱེད་བྱས་ནས་རང་གཅིག་པུ་མ་ཡིན་པར་གཞན་ཡང་རང་དང་འདྲ་བ་བདེ་བ་ལྡན་འདོད་ཡོད་པ་སྡུག་བསྔལ་མི་འདོད་པ་ཡིན་པ། དེ་འདྲའི་ཅིག་ལ་ཡ། ཅིག་ལྟ་སྟངས་དེ་འདྲའི་ཅིག་ལྟ་ཡོང་དུས་ཙང་ནས། རང་སྡུག་བསྔལ་ལས་བྲལ་ནས་བདེ་བ་ཐོབ་པར་ཤོག་བསམ་པ་གི་བསམ་པ་འདི་ཨ་ནི་གཞན་ལ་ཕར་ཁ་བསྒྱུར། རྒྱ་བསྐྱེད་ནས་ཁྱོད་ཀྱང་སྡུག་བསྔལ་ལས་གྲོལ་བདེ་བ་ཐོབ་པར་ཤོག་ཟེར་བ་དེ་འདྲ་ཅིག་ལ་ཡང་འགྱུར་བ་གཏོང་ཡ་འདྲ་པོ་ཞིག་དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། གནད་འགག་དེ་རང་གཅེས་འཛིན་ཟེར་ཡ་དེ་རྦད་དེ་མེད་པ་བཟོ་ཡ་རྩ་མེད་བཟོ་ཡ་རུ་དེ་མ་ཡིན་པ་བྱས་བྱས། ང་ང་ཟེར་དེ་ཡག་གི་ཁོ་རང་གི་འཁོར་རྒྱ་ཅིག་ཡོད་རེད་པ། ད་ཁོ་རང་གི་ད་ལྟ་ང་ཟེར་ཡ་དེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཡིན་ན་ད་ང་ང་ཟེར་འཁོར་རྒྱ་དེ་རྒྱ་ཆེ་རུ་བཏང་བྱས་ནས། ཨ་ནི་གཞན་དེ་དེའི་ནང་ལ་ཆུད་པ་འདྲ་ཅིག་བྱ་ཡ་དེ་རེད་འདུག་བ། ད་དེ་ག་འདྲས་བྱས་ནས་བཟོ་དགོས་རེད་ལབ་ཡིན་ན། ང་ཚོས་ཀྱི་རང་གཅེས་འཛིན་ལ་ཡང་དགག་པ་རྒྱག་ཡག་གི་ཚབ་ལ་དེ་བེད་སྤྱོད་ཡག་པོ་བྱས་བཞག་པ་ཡིན་ན། ཨ་ནི་དེ་ནས་ཡང་ག་རེ་ཟེར་ཁེ་ཕན་ཆེ་ཡོད་པ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ཡང་དང་པོ་དེ་ག་རེ་ཟེར་ན། རང་ལ་བརྩེ་བ་ཡོད་པ་དེ་ལ་བརྟེན་ནས་གཞན་ལ་བརྩེ་བ་སྐྱེ་ཐུབ་པ་ཅིག་ཆགས་དགོས་རེད། ང་རང་ཚོས་ཀྱི་སོ་སོ་ལ་བརྩེ་བ་ག་འདྲ་བྱེད་དགོས་ཀྱི་ཡོད་མིན་དེ་ང་ཚོས་ད་སོ་སོས་ཡག་ཤོས་ཤེས་ཀྱི་རེད་བ། སོ་སོ་ལས་ལྷག་པ་སོ་སོ་ལ་བརྩེ་བ་བྱེད་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བ། དེ་ནས་ད་སོ་སོ་ལ་ཡང་བརྩེ་བའི་བསམ་པ་ཅིག་ཡོད་པ་དེ་ནས་ཕར་འགོ་བརྩམས་བྱས་ནས་ཨ་ནི་གཞན་ལ་བསམ་ཤེས་བྱེད་ཡག་གཞན་ལ་ཅིག་བརྩེ་སེམས་བཅང་ཡག་དེ་འདྲ་ཅིག་ཡོང་ཐུབ་འདུག་དང་མི་འདུག་བལྟ་དགོས་རེད། སོ་སོ་སྡུག་བསྔལ་གྱི་མྱོང་དུས་ཙང་ནས་ཚོར་བ་ག་འདྲ་སྐྱེ་གི་ཡོད་པ། འོ་དེ་ནང་བཞིན་བྱས་བྱས་ཕ་གིའི་མི་དེ་ལ་ཡང་ ཅིག་ང་རང་གི་གནས་སྟངས་དང་གཅིག་པ་གཅིག་རྐྱང་ཅིག་སྡུག་བསྔལ་མྱོང་བསྡད་ཀྱི་འདུག་ཁོ་རང་ལ་ཡང་གཞན་གྱིས་བརྩེ་བ་བྱེད་ཡག་གི་ད་ཐོབ་ཐང་ཟེར་ནའི་འདྲ་འདུག་གཞན་ལ་བརྩེ་བ་བྱེད་ཡག་གི་ཁོ་རང་གིས་མི་གཞན་དག་གིས་ང་ལ་བརྩེ་བ་ཅིག་བྱེད་རོགས་བྱས་ན་བསམ་པ་རུ་དེ་འདྲས་ཀྱི་རེ་བ་བརྒྱབ་ནས་བསྡད་འདུག་བསམ་བྱས་ནས། ཨ་ནི་རང་གཅེས་འཛིན་གྱིས་རང་ལ་བརྩེ་བ་དེ་ཨ་ནི་གཞན་ལ་བསམ་ཤེས་བྱེད་ཡག་གི་ཟམ་པ་འདྲ་པོ་ཅིག་ལ་ཡང་འགྱུར་བ་ཆགས་ཐུབ་པ་བྱེད་དགོས་ཡག་དེ་ད་གནད་འགག་གཅིག་རེད་ཤག་གནད་འགག་གཅིག་དེ་ག་རེ་ཟེར་ན། རང་གཅེས་འཛིན་དེ་པའི་ཚད་མཐོ་རུ་བཏང་ཐུབ་པ་བྱས་བྱས། རེད་པ། ཚད་མཐོ་རུ་བཏང་ཟེར་ཡག་དེ་ག་འདྲ་ཅིག་ལ་ཡང་གོ་བ་ལེན་དགོས་རེད་ཟེར་ན། གཞན་ལ་གནོད་པ་བྱས་ནས་རང་གི་ཕན་པ་སྒྲུབ་ཡག་ཅིག་ཡོད་རེད་པ། ད་དེ་ཕྱོགས་གཅིག་ནས་མགོ་བདེ་པོའི་ལས་ཀ་འདྲ་ཅིག་རེད་པ། ད་མགོ་བདེ་པོའི་ལས་ཀ་རེད། གནས་སྐབས་ཅིག་ཁེ་ཕན་འདྲ་ཅིག་ཡོང་པའི་སྣང་བ་ཤར་གི་རེད་དེ། དོན་དུ་རང་ཉིད་ཨ་ནི་ག་ལེ་ག་ལེ་ཅིག་གྲོགས་མེད་ཁེར་རྐྱང་འདྲ་པོ་ཅིག་དང་། ཨ་ནི་སོ་སོ་ལ་འགལ་རྐྱེན་མང་པོ་བཟོ་ཡག་གི་ཁོ་རྐྱེན་རྩ་འདྲ་པོ་ཅིག་ཆགས་ཡོང་གི་རེད་པ། དེ་ལས་ལྡོག་བྱས་ནས་མི་གཞན་ལ་ཡང་སེམས་གཏིང་ནས་ཅིག་ཕན་སེམས་བཅངས་རོགས་རམ་བྱས་པ་ཡིན་ན། རང་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་བདེ་སྐྱིད་ཡོང་ཡག་ཅིག་དང་ཅིག་དྲོ་སོབ་སོབ་འདྲ་པོ་ཅིག་ཡོང་ཡག་ཅིག་ཡོང་གི་འདུག་བ། སོ་སོའི་སེམས་པའི་ནང་ལོགས་ལ་ཅིག་ངས་ཡག་པོ་བྱས་ཡོད་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་བདེ་བ་འདྲ་པོ་ཅིག་དང་དྲོ་སོབ་སོབ་འདྲ་པོ་ཅིག་ཡོང་གི་འདུག་བ། སེམས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་རང་ལ་ཕན་པ་སྒྲུབ་ཡག་དེ་ད་ལྟ་ང་ཚོའི་རང་ལ་ཕན་པ་སྒྲུབ་སྟངས་དེ་མིག་རྒྱང་ཐུང་དྲགས་པ་རེད། བྱས་ཙང་ང་ཚོའི་གི་མིག་རྒྱང་རིང་པོ་བྱས་བྱས་རང་ལ་ཕན་པ་སྒྲུབ་དགོས་རེད། མིག་རྒྱང་རིང་པོ་བྱས་ནས་རང་ལ་ཕན་པ་སྒྲུབ་སྟངས་ནི་ག་རེ་རེད་ཟེར་ན། གཞན་ལ་ཕན་ཐོགས་བྱེད་ཡག་རེད། གཞན་ལ་ཕན་ཐོགས་བྱས་པ་ཡིན་ན་ཕུགས་ལ་རང་ལ་ཡང་ཕན་ཐོགས་ཡོང་གི་རེད། བྱས་ཙང་དེ་གཞན་ལ་དེ་འདྲ་བོའི་གི་རང་ལ་ཕན་པ་སྒྲུབ་སྟངས་དེ་ཐབས་མཁས་པའི་ཤེས་རབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་ཅིག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་རང་གཅེས་འཛིན་བྱེད་ཀྱི་ཡོད་མ་རེད་ཟེར་ལབ་དུས་ཅིག་སོ་སོ་བློས་བཏང་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་བསམ་བློ་བཏང་གི་ཡོད་རེད་པ། ད་དེ་འདྲས་མ་ཡིན་པ་ཅིག་སོ་སོ་བློས་བཏང་མ་དགོས་པའི་ཐོག་ནས་ཨ་ནི་གཞན་ལ་ཕན་པ་སྒྲུབ་པ་ཡིན་པ་ཡིན་ན། དེ་འདྲས་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཏོག་ཙམ་ལས་སླ་རུ་ཅིག་ཡོང་ཡ་ཅིག་ཡོང་བསྡད་འདུག་བ། ད་གསུམ་པ་དེ་ག་རེ་ཟེར་ན། སྙིང་རྗེ་ཟེར་ཡ་དེ་ང་རང་ཚོའི་བསམ་པ་ལས་ཀྱང་ལྷག་པའི་གི་ཅིག་སྐོར་གནས་ཚད་མཐོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གནས་ཚད་མཐོ་པོ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོའི་སེམས་ལ་ཡང་སྦྱོང་བརྡར་སྤྲད་བྱས་པའི་བློ་སྦྱོང་གི་ཉམས་ལེན་བྱས་བྱས། དཔེར་ན། གཞན་གྱི་སྡུག་བསྔལ་རང་གིས་ལེན། རང་གི་བདེ་བ་གཞན་ལ་སྦྱིན་ཟེར་ཡ་དེ་འདྲས་ཀྱི་པའི་གཏོང་ལེན་གྱི་བློ་སྦྱོང་བྱེད་ཡ་ཡོད་རེད་པ། འོ་ད་དེ་འདྲས་ཀྱི་བློ་སྦྱོང་བྱས་པ་དེ་ལ་བརྟེན་བྱས་ནས་རིམ་པས་རིམ་པས་ང་དང་ཁྱོད་ཀྱི་བར་དུ་ལ་ཡ། ད་ལྟ་ང་རང་ཚོ་རྩིག་པ་མ་སོང་ནས་པའི་མཐུག་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཕར་གཏོར་བྱས་ནས། མཐར་བྱམས་པ་དང་སྙིང་རྗེ་སྐྱེ་ཡག་དེ་པའི་ང་ཚོས་ནམ་རྒྱུན་དབུགས་བཏང་པ་ནང་བཞིན་བྱས་བྱས། ཁོ་རང་ལས་སླ་པོ་བྱས་ནས་བྱམས་པ་དང་སྙིང་རྗེ་སྐྱེ་ཡག་ཅིག་ཡོང་ཐུབ་ཀྱི་རེད། ད་ལྟ་ང་རང་ཚོ་བྱམས་པ་དང་སྙིང་རྗེ་སྐྱེ་མི་ཐུབ་པ་དེ་རང་དང་གཞན་གྱི་བར་དུ་ལ་ཡང་རྩིག་པ་མཐུག་པོ་ཞེ་པོ་ཅིག་བརྩིགས་བཞིན་ཡོད་པ་ཡིན་ཙང་། རང་ཟེར་ཡག་དེ་དང་གཞན་ཟེར་ཡག་དེ་བར་དུ་དེ་ལ་ཡང་བར་ཐག་ཞེ་པོ་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་རང་ལ་ཡང་བརྩེ་བ་བྱས་པ་ནང་བཞིན་ཅིག་གཞན་ལ་བརྩེ་བ་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་གཞན་ལ་ཕན་པ་སྒྲུབ་ཡག་ཟེར་ཡག་དེ་ངས་ལས་ཀ་ཡག་པོ་བྱེད་བསྡད་ཀྱི་ཡོད་བསམ་བསམ་རེད་པ། དེ་འདྲས་ཀྱི་བསམ་བློ་གཏོང་སྟངས་ཤིག་མ་ཡིན་པ། ང་རང་གིས་བྱ་དགོས་པའི་གི་བྱ་བ་ཅིག་སྒྲུབ་བསྡད་ཀྱི་ཡོད་བསམ་བསམ་རེད་པ། དེ་འདྲས་ཅིག་གི་བསམ་བློ་ཅིག་ཡང་འགྱུར་ཐུབ་པ་བྱེད་ཡག་ཅིག་དང་། ད་ཡང་ངས་ཅིག་དོན་གཞན་ཕན་ཞེ་པོ་ཅིག་སྒྲུབ་པ་ཡིན་བསམ་བསམ་རེད་པ། དེ་འདྲས་ཅིག་གི་འཁང་ར་བྱེད་ཡག་མི་གཞན་དག་ལ་ཅིག་ངོམ་སོ་རྒྱག་ཡག་རེད་པ། དེ་འདྲས་ཅིག་མ་ཡིན་པ། ད་གང་ལྟར་ཅིག་སོ་སོའི་གི་སྒྲུབ་འོས་པ། སོ་སོའི་གི་དགའ་ཕྱོགས་ཀྱི་བྱ་བ་འདྲ་ཅིག་སྒྲུབ་ཀྱི་ཡོད་བསམ་བསམ་རེད་པ། དེ་འདྲ་ཅིག་གི་བསམ་བློ་ཅིག་ལ་ཡང་འགྱུར་ཐུབ་པ་བྱེད་དགོས་ཡོད་རེད། དེ་འདྲ་ཞིག་བྱུང་སོང་ན་ཨ་ནི་ང་རང་ཚོའི་བདག་འཛིན་གྱི་མདུད་པ་དང་པོ་དེ་དེ་དུས་གྲོལ་ཐུབ་ཀྱི་རེད། བདག་འཛིན་གྱི་མདུད་པ་དེ་གྲོལ་སོང་ན་སྔར་ཉམས་སུ་མ་མྱོང་བའི་གི་པའི་ཞི་བདེ་པའི་རྒྱ་ཆེན་པོ་ཞེ་པོ་ཅིག་ཉམས་སུ་མྱོང་ཐུབ་ཡག་ཅིག་དང་། ཨ་ནི་མི་གཞན་དང་མཉམ་དུ་ཅིག་རླབས་ཆེ་བའི་གི་མཐུན་ལམ་ཅིག་གཞན་དང་མ་འདྲ་བར་སྔར་ཉམས་སུ་མ་མྱོང་བའི་མཐུན་ལམ་བཟང་པོ་ཞེ་པོ་ཅིག་ག་རེ་ཞུ་རེད། བསྐྲུན་ཐུབ་ཡག་རུ་བྱུང་གི་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན། རང་གཅེས་འཛིན་ཟེར་ཡག་དེ་སྙིང་རྗེ། རང་གཅེས་འཛིན་དང་སྙིང་རྗེ་ཟེར་ཡག་དེ་ང་ཚོའི་གི་ཕན་ཚུན་གྱི་ཁོ་གཉིས་གཉིས་པའི་དགྲ་ཟླ་ལྟ་བུ་ཁ་གཏད་ཀྱི་བཟོ་འདྲ་ཅིག་དེ་འདྲའི་ཅིག་རེད་ཟེར་བ་ལས་ཀྱང་། རང་གཅེས་འཛིན་ཟེར་ཡག་དེ་དཔེར་ན་ང་རང་ཚོ་བུམ་པ་འདྲ་བཟོས་པ་ཡིན་ན་བུམ་པ་བཟོ་ཡག་ལ་སྔོན་ལ་ཡ་དེ་རྒྱུ་ཆ་འདམ་བག་དེ་དགོས་ཀྱི་རེད་པ། བྱས་ཙང་རང་གཅེས་འཛིན་ཟེར་ཡག་དེ་བུམ་པ་མ་བཟོས་པའི་གོང་གི་འདམ་བག་འདྲ་ཅིག་ དེ་རྒྱུ་ཆ་འདམ་བག་ལྟ་བུ་ཅིག་ཆགས་བསྡད་ཡོད་རེད། སྙིང་རྗེ་ཟེར་ཡ་དེ་ཨ་ནི་ཤེས་རབ་ཀྱི་རྩལ་གྱིས་བཟོས་པའི་གི་བུམ་པ་མཛེས་པོ་ཞིག་དང་ཆ་མཚུངས་པ་ལྟ་བུ་ཞིག་རང་གཅེས་འཛིན་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་གཞན་གཅེས་འཛིན་གྱི་ཟེར་ན་འདྲ་འདུག་གཞན་ལ་ཕན་པ་སྒྲུབ་ཡ་གཞན་གཅེས་འཛིན་གྱི་ངོ་བོ་ལ་ཕར་ཅིག་ག་རེ་ཟེར་ཡར་རྒྱས་བཏང་ཡ་ཡོད་པ་ཅིག་དང་། དེའི་རྣམ་པ་ལ་ཕར་འགྱུར་ཡ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གི་ཁོ་རང་གོ་སྐབས་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ང་རང་ཚོས་ཀྱི་སོ་སོ་ལ་ཡ་ཅིག་རང་གཅེས་འཛིན་བསམ་པ་ཡོད་བསམ་ནས་ཅིག་ངོ་ཚ་དགོས་ཡ་གང་ཡང་ཡོད་མ་རེད། གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། རང་གཅེས་འཛིན་གྱི་ནང་ལོགས་ལ་ཡ་པའི་རིན་ཐང་བྲལ་བའི་གི་ག་རེ་ཟེར་ཡ་ཅིག་དངོས་པོ་ཟེར་བ་དེ་ང་ཚོས་ཀྱི་མཐོང་བ་བྱས་དེ་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་རེ་རེད་ཟེར་ལབ་ཡིན་ན། རང་གཅེས་འཛིན་ཟེར་ཡ་དེ་གཙོ་བོ་རང་ཉིད་སྡུག་བསྔལ་ལས་ཐར་ཡ་དང་བདེ་བ་དོན་དུ་གཉེར་ཡ་དེ་འདྲས་ཀྱི་ཁོ་རང་ནུས་པ་འདྲ་པོ་ཅིག་དང་དེ་འདྲས་ཀྱི་སེམས་ཤུགས་འདྲ་པོ་ཅིག་ཡོང་བསྡད་ཡོད་རེད་པ། རང་གཅེས་འཛིན་དེ་ལ། དེ་ཡོད་པ་དེ་ང་ཚོས་ཤེས་པ་བྱས། དེ་རིམ་པས་བཞིན་དུ་ག་རེ་ཟེར་རང་ཉིད་ཁོ་ནའི་ཆེད་དུ་བེད་སྤྱོད་བཏང་བ་མ་ཡིན་པ། ཨ་ནི་རང་གི་ཉེ་འཁོར་གྱི་མི་དེ་ཚོ་ལ་ཡང་དེ་ནང་བཞིན་ཅིག་བསམ་བློ་བཏང་ཐུབ་ཡག་རུ་ཅིག་དང་དྲོད་འཇམ་གྱི་བརྩེ་བ་སྤྲད་ཐུབ་ཡག་རུ་ཅིག་བྱེད་ཡག་གི་ཅིག་ག་རེ་ཟེར་འགོ་རུ་བཙུགས་ཐུབ་བྱེད་དགོས། དེ་ནས་རིམ་གྱིས་ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡག་པའི་རྒྱ་སྐྱེད་བྱས་ནས་ཨ་ནི་བརྩེ་བ་སྤྲད་ཐུབ་པ་རུ་དེ་ཞིག་བྱེད་དགོས་པ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རང་གཅེས་འཛིན་འདི་བེད་སྤྱོད་ཡག་པོ་བཏང་པ་ཡིན་ན་ཡང་ཁོ་ཅིག་གཞན་ཕན་གྱི་བསམ་པ་རླབས་ཆེན་པོ་ཅིག་ལ་ཡང་འགྱུར་ཐུབ་ཡག་གི་དེ་འདྲའི་གོ་སྐབས་ཡོད་པ་ཡིན་པ་རེད། ལགས་སོ། ད་དེ་གི་རང་གཅེས་འཛིན་སྐོར་དེ་ཞུས་ཟིན་པ་ཅིག་གཉིས་པ་དེ་གྲོགས་མེད་ཁེར་རྐྱང་གི་བསམ་པ་ཅིག་ཡོད་རེད་པ། དེ་ལ་གཉེན་པོ་བསྟེན་ཐབས་སྐོར་ཞུ་ཡ་ཡིན། གྲོགས་མེད་ཁེར་རྐྱང་ཟེར་ཡ་ཅིག་ཡོད་རེད་པ། ད་དེ་ནམ་རྒྱུན་མི་མང་པོ་ཅིག་ལ་ཡང་ཅིག་གྲོགས་མེད་ཁེར་རྐྱང་གི་ཚོར་བ་འདྲ་པོ་ཡོང་གི་ཡོད་རེད་པ། ག་རེ་ཟེར་ན། དཔེར་ན་མི་སུས་ང་ལ་ཡ་བའི་བསམ་ཤེས་བྱེད་ཀྱི་མི་འདུག་ང་ལ་ཡ་བྱེད་ཀྱི་མི་འདུག་བསམ་བསམ་རུ་ཅིག་དང་། ག་རེ་ཟེར། མི་སུས་ཀྱང་ང་ལ་བའི་བསམ་ཤེས་བྱེད་ཀྱི་མི་འདུག་ང་ལ་དོ་སྣང་བྱེད་ཀྱི་མི་འདུག་ང་ལ་ཁ་ཡ་བྱེད་ཀྱི་མི་འདུག་བསམ་བསམ་རུ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲས་ཅིག་ཡོད་པ་དེ་ལ་བརྟེན་བྱས་ནས་སོ་སོ་ཅིག་གྲོགས་མེད་ཁེར་རྐྱང་ཡིན་པའི་གི་ཚོར་བ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ལ་ཡང་གྲོགས་མེད་ཁེར་རྐྱང་གི་ཚོར་བ་འབྱུང་ཡག་དེ། ང་ཚོའི་འཁྲིས་ལ་ཡང་མི་སུ་ཡང་སུ་གཅིག་མེད་པ་ལ་བརྟེན་ནས་འབྱུང་གི་ཡོད་རེད་པས་ཟེར་ལབ་ན་དེ་ཡོང་གི་ཡོད་མ་རེད། ད་འོ་ན་གྲོགས་མེད་ཁེར་རྐྱང་གི་ཚོར་བ་འབྱུང་ཡག་རྒྱུ་མཚན་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། སོ་སོའི་གི་བསམ་བློའི་ནང་ལོགས་ལ་སོ་སོ་གཅིག་པོ་མ་གཏོགས་མི་གཞན་དག་རྩ་ནས་བཞག་མེད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོགས་མེད་ཁེར་རྐྱང་གི་ཚོར་བ་དེ་ཡོང་གི་ཡོད་རེད། དཔེར་ན། མི་གཅིག་གིས་རྩིག་པ་མཐོ་པོ་ཅིག་བརྩིགས་བྱས་རེད་པ། སོ་སོའི་གི་མཐའ་ལ་ཡང་རྩིག་པ་མཐོ་པོ་ཅིག་བརྩིགས་བྱས། རྩིག་པ་དེ་བརྩིག་ཡག་གི་རྒྱུ་ཆ་དེ་ད་ནམ་རྒྱུན་ས་དང་རྡོ་རེད་པ། ཡིན་ན་ཡང་སྐབས་འདི་ལ་ཡང་ས་དང་རྡོ་མ་ཡིན་པ་བྱས། རང་ཉིད་ཀྱི་ཚོར་སྣང་གཅིག་པུ་ལ་ཡང་དོ་སྣང་བྱས་ཡག་དོ་སྣང་བྱས་དྲགས་པ་ཟེར་བ་རེད། དོ་སྣང་བྱས་དྲགས་པ་ལ་བརྟེན་ནས་གྲུབ་བསྡད་པའི་གི་དེ་འདྲས་ཀྱི་རྩིག་པ་ཅིག་ཡིན་པའི་དབང་དུ་བཏང་ན་རེད་པ། ད་སོ་སོའི་གི་སྡུག་བསྔལ་དང་སོ་སོའི་གི་སྐྱིད་སྡུག་གཅིག་པུ་ལ་ཡང་ནས་ཡང་དུ་བསམ་བློ་བཏང་བྱས་ནས། བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་སོ་སོ་དམིགས་བསལ་ཅིག་ཡིན་བསམ་བསམ་རེད་པ། དེ་འདྲས་ཅིག་གི་ཞེན་ཆགས་ཆེན་པོ་ཅིག་སྐྱེ་ཡོང་གི་འདུག་པ། ད་ཞེན་ཆགས་ཆེན་པོ་སྐྱེ་ཡོང་དུས་ཙང་ནས་ཨ་ནི་སོ་སོ་དེ་ཨ་ནི་དེ་འདྲས་ཀྱི་པའི་ཆགས་ཞེན་གྱི་རྩིག་པ་རུ་དེའི་ནང་ལོགས་ལ་ཕར་བཅུག་བྱས། ཨ་ནི་ཉིན་མཚན་མེད་པ་ཅིག་རྩིག་པ་དེ་གི་ཁུག་ཀྱོག་ཐམས་ཅད་ལ་བས་བལྟས་ནས་བསྡད་དེ་ཡོད་རེད། ད་ཁོས་ཇི་ཙམ་གྱིས་ག་རེ་ཟེར། རྩིག་པ་དེ་གི་ཁུག་ཀྱོག་ཐམས་ཅད་ལ་གསལ་པོ་བལྟས་པ་དེ་ཚོད་ཅིག་གིས་འཇིག་རྟེན་འདིའི་ཐོག་ལ་ཁོ་རང་གཅིག་པུ་མ་གཏོགས་མེད་པའི་གི་ཚོར་སྣང་ཞིག་སྐྱེ་ཡོང་གི་ཡོད་རེད། རྩིག་པའི་ཕྱི་ལོགས་ཀྱི་སྒྲ་དེ་ཚོ་ཡིན་ན་ཡང་ནང་ལ་འཛུལ་ཐུབ་ཡོད་མ་རེད། རྩིག་པའི་ཕྱི་ལོགས་ཀྱི་འོད་དེ་ཚོ་ཡིན་ན་ཡང་ནང་ལ་ཕོག་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་སྐབས་དེ་ལ་ཁོ་ལ་གྲོགས་མེད་ཁེར་རྐྱང་གི་ཚོར་བ་ཅིག་ལོས་སྐྱེས་ཏེ། ད་མི་སྐྱེ་བ་མི་སྲིད་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ད་མདོར་ན། སོ་སོ་རང་ཉིད་སོ་སོའི་ལག་པས་བཟོས་བཞག་པའི་གྲོགས་མེད་ཁེར་རྐྱང་གི་རྩིག་པ་པའི་བརྟན་པོ་ཞེ་པོ་ཅིག་གི་ནང་ལ་སོ་སོ་རང་ཉིད་ཀྱིས་བཅུག་ནས་བཞག་བཞག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་མཚམས་མཚམས་ང་ཚོས་ཅིག་སོ་སོ་ལ་ཡ། ང་ཡོད་དགོས་ཡག་གི་དུས། ང་ཅིག་ག་རེ་ཟེར་གསོན་པོ་གནས་དགོས་ཡག་གི་དོན་སྙིང་ག་རེ་ཡིན་ན་བསམ་བསམ་རོགས་དང་། ང་ལ་སྡུག་བསྔལ་འདི་འདྲ་ཡོང་དགོས་དོན་ག་འདྲས་རེད་བསམ་བསམ་རོགས། དེ་འདྲས་ཀྱི་ཅིག་སོ་སོ་ལ་ཡ་དྲི་བ་དེ་འདྲས་པའི་དྲིས་དྲགས་པ་ཡིན་ན། ཨ་ནི་ང་ཚོ་ལ་མཚམས་མཚམས་སྐྱོན་ཡོང་གི་ཡོད་རེད། སྐྱོན་ག་འདྲས་སེ་ཡོང་གི་ཡོད་རེད་ཟེར། དཔེ་ཆ་བཞག་པ་ཡིན་ན། ང་ཚོ་འདི་གར་སྟེགས་ཀྱི་ཐོག་ལ་ སི་ཊེ་ཇི་ཟེར་བ་རེད་པས། གར་སྟེགས་ཀྱི་ཐོག་ལ་ཡ། མ་གཞི་མི་མང་པོ་ཅིག་ལ་དེ་གི་ཉམས་མྱོང་བྱུང་ཡོད་ཀྱི་མ་རེད། ཡིན་ན་ང་མཚམས་མཚམས་དེ་ཕྱི་རྒྱལ་དེ་བ་འགྲོ་དུས་ཙང་ནས་ཨ་ནི་དེ་གར་སྟེགས་ཀྱི་ཐོག་ལ་ཡ་ཆོས་བཤད་དགོས་རེད་པ། ཆོས་བཤད་དུས་ཙང་དེ་བློ་དེ་ཚང་མ་ལོ་ཨ་ནི་སོ་སོ་གཅིག་པུའི་སྒང་ལ་སྤར་ཡོང་འདུག་བ། དེ་སྤར་ཡོང་དུས་ཙང་ནས་ཕར་ལྟ་དེ་དུས་ཙང་རེད་པས། གཞན་དག་ཚང་མ་ནག་ཁུང་ནག་རྐྱང་ཆགས་བསྡད་ཡོད་རེད། མི་གཅིག་གིས་མཐོང་མ་རེད། དེ་གར་སྟེགས་ཀྱི་འོག་ལ་མི་དེ་ཚོ་ཡོད་པ་དེ་ཚོ་མཐོང་གི་ཁོ་རང་མ་རེད། འདི་འདྲའི་བྱས་ནས་མི་ག་རེ་ཟེར་འོད་དེ་ཚོ་ཕར་བཀབ་ནས་མིག་གིས་ལྟ་ན་མ་གཏོགས་ཅིག་གིས་ཨ་ནི་གཞན་དག་གང་གང་མཐོང་མ་རེད། རང་སོ་སོ་གཅིག་པུ་མ་མཐོང་མ་རེད། བྱས་ཙང་། འོ་དེ་ནང་བཞིན་སོ་སོ་གཅིག་པུ་ལས་པའི་དོ་སྣང་ཆེ་དྲགས་པ་ཟེར་ན་འདྲ་འདུག་ད་ང་ལ་སྡུག་བསྔལ་འདི་འདྲའི་མྱོང་དགོས་དོན་ག་རེ་ཡིན་ན་བསམ་བསམ་རོགས་དེ་འདྲའི། གཞན་ལ་སྡུག་བསྔལ་མི་ཡོང་ག་རེ་རེད། ང་གཅིག་པུར་སྡུག་བསྔལ་མྱོང་དགོས་ཡ་ག་རེ་རེད་བསམ་བསམ་རོགས་དེ་འདྲའི་བསམ་བློ་བཏང་དྲགས་པ་ཡིན་ན། ཨ་ནི། ཅིག་སོ་སོ་གཅིག་པུ་མ་གཏོགས་མི་གཞན་ལ་མཐོང་ཡ་མེད་པ་ཅིག་གི་ཚོར་སྣང་ཅིག་ཡོང་བསྡད་འདུག་བ། དེ་ནས་ཡིན་དུས་སྐབས་དེ་དུས་ཙང་ནས་ཕན་ཐོགས་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་ཁ་ཕྱི་ལ་བསྐོར་བྱས་ནས་སོ་སོས་བརྩིགས་བཞག་པའི་གི་རྩིག་པ་དེ་གཏོར་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སོ་སོའི་གི་སེམས་ནང་གི་གནད་དོན་ཆུང་ཆུང་ཅིག་དང་བློ་ཕམ་ཆུང་ཆུང་ཅིག་དང་། ཡང་ན་ཅིག་བློ་ཕམ་གཅིག་པུ་སོ་སོའི་སེམས་ནང་གི་བློ་ཕམ་དང་སྡུག་བསྔལ་བྱུང་བ་གཅིག་པུ་ལ་ཡང་མིག་ལྡིར་བྱས་མ་བསྡད་པ་བྱས། མིག་རྒྱང་བསྐྱེད་ནས་ཕྱི་ལོགས་ལ་ཕར་བལྟ་དགོས་རེད། སོ་སོ་གཅིག་པུ་ལ་མིག་ལྡིར་བྱས། གཞན་དག་དངོས་པོ་གཞན་དག་ལ་བལྟ་དགོས་རེད། འཚོ་བ་དངོས་ལ་པའི་ཁ་ཕྱོགས་ནས་སོ་སོས་ཀྱི་ད་དུང་སྒྲུབ་དགོས་ཡག་གི་བྱ་བ་ག་རེ་ག་རེ་འདུག་སོ་སོའི་འཁྲིས་ལ་ཡོད་པའི་མི་དེ་ཚོའི་ཆེད་དུ་སོ་སོས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་རྐྱང་རྐྱང་ལ་བསམ་བཏང་དགོས་མ་གཏོགས། དེ་ལ་བསམ་བཏང་དགོས་མ་གཏོགས། སོ་སོ་གཅིག་པུའི་གི་ཅིག་བདེ་བ་སྡུག་བསྔལ་གཅིག་པུར་བསམ་བཏང་བསྡད་པ་ཡིན་ན། ཨ་ནི་ཅིག་གྲོགས་མེད་ཁེར་རྐྱང་གི་དེ་འདྲ་གི་ཚོར་སྣང་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡང་ཅིག་ང་ཚོའི་གི་མི་ངོ་མ་ཅིག་ལ་ཡང་བརྩེ་བ་སྐྱེད་ཆེད་དུ་བལྟ་དགོས་རེད། མ་གཏོགས་ཅིག་གི་སོ་སོས་གི་མི་གཞན་དག་གིས་ང་ལ་ཡང་ཅིག་བརྩེ་བ་བྱེད་ཀྱི་རེད། མི་གཞན་དག་ང་ལ་རོགས་རམ་བྱེད་ཀྱི་རེད་བསམ་བསམ་དེ་འདྲའི་གཅིག་པུ་ཅིག་སྒུག་ནས་བསྡད་ན་འགྲིག་གི་མ་རེད། ཐ་ན་ཡང་ང་ཚོས་མེ་ཏོག་ཁོག་མ་ཅིག་གསོ་སྐྱོང་ཆེད་དུ་བལྟ་དགོས་རེད། གཞན་དག་གིས་བྱེད་མ་ཐུབ་ན་མེ་ཏོག་ཁོག་མ་ཅིག་ཉོས་བྱས་དེ་མེ་ཏོག་དེ་གསོ་སྐྱོང་ཆེད་དུ་བལྟ་དགོས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་འགུལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དེ་ལ་ཞུགས་བྱས་ནས་ཏོག་ཙམ་འགན་འཁུར་དུ་བལྟ་དགོས་རེད། ད་ག་ནང་བཞིན་སོ་སོ་རང་ཉིད་པའི་འཇིག་རྟེན་ཐམས་ཅད་ཀྱི་ལྟེ་བའམ་དཀྱིལ་ལ་ཡོད་པ་འདྲ་བོ་ཅིག་སོ་སོ་རང་ཉིད་མཆོག་ཏུ་གྱུར་པ་ཡིན་བསམ་བསམ་རོགས་དེ་འདྲ་ཅིག་བསམ་བློ་མ་བཏང་བ་བྱས་བྱས་མི་ཚེ་དངོས་ཀྱི་ནང་ལོགས་ལ་བའི་ཞུགས་བྱས་ནས་ཨ་ནི་ག་ལེ་ཞུགས་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་ག་ལེ་ག་ལེ་གྲོགས་མེད་ཁེར་རྐྱང་གི་རྩ་བ་དེ་ཅིག་རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ན་ཡང་དེ་ཅིག་གྲོགས་མེད་ཁེར་རྐྱང་གི་རྩ་བ་ནི་ག་རེ་ཟེར་ཚོར་བ་དེ་འདི་ཉུང་རུ་འགྲོ་ཡ་དང་ཡང་དུ་འགྲོ་ཡ་རུ་ཅིག་ཡོང་གི་རེད། ད་དེ་གྲོགས་མེད་ཁེར་རྐྱང་སྐོར་དེ་འདྲ་རེད། ད་གསུམ་པ་དེ་ང་ཚོའི་སྙིང་རྗེ་དང་ཅིག་ཤ་ཚ་དང་བསམ་ཤེས་ཟེར་སྦྱོར་བ་དེ་དང་སྙིང་རྗེའི་བར་ལ་ཡང་འབྲེལ་བ་ག་རེ་ཡོད་རེད་ཟེར་དེའི་སྐོར་དེ་རེད། ཐེག་པ་ཆེན་པོའི་གི་གཞུང་ལུགས་ནས་བཤད་བསྡད་ཡག་གི་སྙིང་རྗེ་ཟེར་ཡག་དེ་སྐྱེ་ཡག་ལས་སླ་པོ་ཅིག་ཆགས་ཀྱི་ཡོད་མ་རེད། སྙིང་རྗེ་ཟེར་ཡག་དེ་གཞན་ལ་སེམས་ཁུར་བྱེད་ཡག་གི་ཚོར་བ་ཙམ་ཞིག་མ་ཡིན་པ། ད་དེ་ཁོ་ཤེས་རབ་དང་བཅས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་གི་སྨོན་འདུན་བཟང་པོ་ཅིག་དང་། ཡང་ན་ཅིག་མ་སྐུལ་དང་བླངས་ཀྱི་སྤྱོད་པ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་མཚམས་མཚམས་སྙིང་རྗེ་ཟེར་ཡག་དེ་དང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་རྒྱུན་དུ་བཤད་བསྡད་ཡག་གི་སྤྱོད་པ་ཁ་ཤས་དང་ནོར་ཡག་གི་ཉེན་ཁ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་གཞན་ལ་བསམ་ཤེས་བྱེད་ཡག་ཟེར་ཡག་དེ་དང་སྙིང་རྗེ་གཉིས་ནོར་ཡག་གི་ཉེན་ཁ་ཡོད་རེད། བསམ་ཤེས་ཟེར་ཡག་དེ་གཙོ་བོ་གཞན་གྱི་སྡུག་བསྔལ་ལ་ཡང་མཐུན་སྣང་གི་ཚོར་བ་ཞིག་སྐྱེ་ཡག་དེ་ལ་ཡང་བསམ་ཤེས་ཟེར་གྱི་ཡོད་རེད་པ། གཞན་ལ་ཡང་སོ་སོ་དང་མཐུན་པའི་གི་ཅིག་བདེ་སྡུག་གི་ཚོར་བ་བྱུང་བ་དེ་ལ་ཡང་ང་ཚོའི་གི་ཅིག་བདེན་ཁ་སྟེར་ཡག་འདྲ་པོ་ཅིག་དེ་ལ་ཡང་ཨ་ནི་བསམ་ཤེས་ཟེར་གྱི་ཡོད་རེད་པ། དེ་བསམ་ཤེས་སྐྱེ་བའི་སྐབས་ལ་ཡང་དེ་དང་མཉམ་དུ་ཅིག་ཤ་ཚ་སྐྱེ་ཡག་དང་ཕངས་སེམས་སྐྱེ་ཡག་དང་རོགས་རམ་བྱེད་འདོད་ཀྱི་བསམ་པ་དེ་འདྲས་ཡང་ཡོང་སྲིད་ཀྱི་རེད་པ། མདོར་ན་ཅིག་བསམ་ཤེས་ཟེར་ཡག་དེ་གཙོ་བོ་ངས་ཁྱོད་རང་གི་སྡུག་བསྔལ་ཚོར་ཐུབ་ཀྱི་འདུག་བསམ་བསམ་རེད་པ། དེ་འདྲས་ཀྱི་ཚོར་སྣང་རབ་ཅིག་རེད་འདུག་པ། ཡིན་ན་ཡང་བསམ་ཤེས་དེ་བསམ་ཤེས་ཟེར་ཡག་དེ་ལ་ཡང་ཁོ་ག་རེ་ཞུ་རེད་ཅིག་བསམ་ཤེས་ཟེར་ཡག་དེ་ལ་ཡང་ཁོ་རང་ཁྱད་ཆོས་རུ་ཅིག་ག་རེ་ཡོད་རེད་ཟེར་ན། བསམ་ཤེས་བྱེད་པའི་སྐབས་ལ་ཡང་རང་དང་གཞན་དེ་ཁ་ཁ་ཡིན་པའི་གནས་སྟངས་ཅིག་གི་ཐོག་ནས་ ཨ་ནི་ངས་ཁྱོད་ལ་ཤ་ཚ་བྱེད་ཀྱི་ཡོད་ད་ཟེར་ཡ་འདྲ་པོ་ཅིག་དེ་འདྲས་ཀྱི་རྣམ་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཐ་ན་ཅིག་བསམ་ཤེས་བྱེད་ཟེར་ཡ་དེ་ལ་ཡང་རང་ཉིད་མཆོག་ཏུ་འཛིན་པ་ཅིག་དང་། ཨ་ནི་གཞན་དང་རང་གི་བར་དུ་ལ་ཡང་གང་ལྟར་རྒྱང་ཐག་ཡོད་པ་རེད། དེ་འདྲའི་ཅིག་གི་རྣམ་པ་ཅིག་ཁོ་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད། ཡིན་ན་ཡང་སྙིང་རྗེ་ཟེར་ཡ་དེ་དེ་དང་འདྲ་གི་མ་རེད། སྙིང་རྗེ་དངོས་གནས་ཅིག་སྐྱེས་པ་ཡིན་ན། ངས་ཁོ་ལ་ཟེར་ཡ་རེད། དེ་འདྲའི་ཅིག་གི་བསམ་བློ་གཏོང་སྟངས་ཅིག་ཆགས་ཀྱི་ཡོད་མ་རེད། སེམས་ཅན་གྱི་སྡུག་བསྔལ་དེ་རང་གིས་མྱངས་པ་ལྟ་བུ་བྱས་བྱས། རང་གིས་མྱངས་པ་ལྟ་བུ་ལ་ཡང་བལྟས་བྱས་ནས་སོ། རང་གིས་མྱངས་པ་ལྟ་བུ་བལྟས་ནས། ཨ་ནི་དེ་འདྲ་ཅིག་བཏང་ཡ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་ངས་ཁྱོད་ལ་ཟེར་བ་དེའི་བསམ་བློ་དེ་མེད་པ་བྱས། ད་ནང་བཞིན་གཞན་གྱི་སྡུག་བསྔལ་དེ་རང་གིས་མྱངས་པ་ལྟ་བུ་བལྟས་པ་ཡིན་ན་ཡང་དེ་ལ་ཆགས་ཞེན་སྐྱེ་གི་ཡོད་མ་རེད། ད་ནང་བཞིན་གྱི་སྙིང་རྗེ་ཟེར་ཡ་དེ་ཅིག་སྐྱེ་ས་དེ་ཡང་སོ་སོའི་གི་དགའ་ཉེ་སྤུན་མཆེད་ལྟ་བུ་དེ་འདྲས་ཀྱི་དམིགས་ཡུལ་བྱེ་བྲག་པ་མ་ཡིན་པ་སེམས་ཅན་ཐམས་ཅད་ལ་ཡང་མཉམ་པར་ལྟ་ཡ་འདྲ་པོ་དེ་འདྲས་ཅིག་ཡོང་བསྡད་འདུག་ག། དེ་འདྲས་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན། ཁ་སང་ད་ལྟ་ཆོས་དྲུག་གི་ནང་ལོགས་དང་པོ་དད་པ་གསུངས། དེ་ནས་ཤེས་རབ་གསུངས། དེ་ནས་སྙིང་རྗེ་གསུངས་སོང་། བྱས་ཙང་དད་པ་དེ་ཤེས་རབ་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། སྙིང་རྗེ་ག་རེ་ཟ། དད་པ་སྐྱེ་བ་ལ་ཡང་ག་རེ་ཟ། དེ་འདྲ་ལབ་འགྲོ། དད་པ་ཡོད་པ་ལ་བརྟེན་ནས་ཅིག་ཤེས་རབ་སྐྱེ་ཡ་ཡོད་བསྡད་པ་ཅིག་རེད་བ། ད་ནི་ཤེས་རབ་ཡོད་པ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡ་ཡོད་བསྡད་པ་ཅིག། དེ་འདྲ་ཅིག་གི་ཡང་འགྲོ་སྟངས་ཅིག་ཡོང་གི་འདུག་བ། ད་མ་གཞི་འདིའི་སྐོར་ལ་ཅིག་མང་པོ་བཤད་ཡ་འདུག་དེ་དེ་རིང་འདི་ཞུ་མི་དགོས་བྱས་རེད་བ། མདོར་ན། ཅིག་ཐེག་ཆེན་གྱི་སྙིང་རྗེ་དང་རྟེན་འབྱུང་གི་ལྟ་བ་གཉིས་ཀྱི་བར་དུ་ལ་ཁ་བྲལ་ཐབས་མེད་པའི་འབྲེལ་ལམ་ཟབ་མོ་ཅིག་ཡོད་བསྡད་པ་དེ་ཕལ་ཆེར་གསལ་པོ་ཅིག་རེད་ཤག། ལགས་སོ། ད་དེའི་གི་ད་ག་རེ་ཟ། ང་ཚོའི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ཅིག་སྙིང་རྗེ་ཟེར་ཡ་དེ་ཅིག་ཡང་བསམ་ཤེས་བྱས་པ་རེད་པ། དེ་ཙམ་ཞིག་ལ་གོ་བ་ལེན་ཡ་ཞིག་འདུག་ག། དེ་འདྲས་མ་ཡིན་པ་སྙིང་རྗེ་ཟེར་ཡ་དེ་བསམ་ཤེས་བྱས་པ་ལས་ལྷག་པ་རེད་པ་ཅིག་ཡོད་པ་དེ། ད་འགྲེལ་བཤད་རེད་པ་མདོར་བསྡུས་དེ་ག་ཙམ་ཞིག་བཞག་པ་ཡིན་ན་འགྲིག་མེད་འགྲོ་བསམ་དྲན། ད་གཤམ་ལ་ཡ། ད་དེང་དུས་ཀྱི་འཚོ་བའི་ཁྲོད་ལ་ཡ་སྙིང་རྗེ་ཟེར་ཡ་དེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་པ། གང་ལྟར་སྙིང་རྗེ་སྐྱེ་ཡ་ལ་བར་ཆད་ཆེན་པོ་ཡོད་པ། དེ་ཡང་བར་ཆད་ཆེན་པོ་བཞི་ཙམ་ཞིག་ཡོད་རེད། ཟེར་ཡ་དེའི་སྐོར་ངོ་སྤྲོད་ཅིག་ཞུ་ཡ་ཡིན། དེ་ག་རེ་རེད་ཟེར་ན་དེང་དུས་ཀྱི་འཚོ་བའི་གི་ནང་གི་ཁྱད་ཆོས་མང་པོ་ཅིག་ལ་བརྟེན་ནས་ང་ཚོ་ལ་ཡ་ཅིག་སྙིང་རྗེ་དེ་ད་སྤྱི་ཚོགས་སྔོན་མ་དེ་ལས་ཅིག་དུས་རབས་སྔོན་མ་ལས་པའི་སྐྱེ་དཀའ་ལས་ཁག་ག་འདྲ་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྙིང་རྗེ་རྦད་དེ་སྐྱེ་སྲིད་ཀྱི་མ་རེད་ཟེར་ལབ་དགོས་ཡོད་མ་རེད། ད་ཡིན་ན་ཡང་སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད། སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་སྙིང་རྗེ་སྐྱེ་མི་སྲིད་པ་རེད་ཟེར་གྱི་ཡོད་མ་རེད། དེ་ལས་ལྡོག་སྟེ་སྙིང་རྗེ་ཟེར་ཡ་དེ་དེང་སང་པའི་ཅིག་སྐྱེ་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་ཁོ་རིན་ཐང་ཆེ་རུ་འགྲོ་ཡ་ཅིག་དང་དགོས་མཁོ་ཆེ་རུ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་ང་ཚོའི་གི་དེང་སང་གི་དུས་ལ་ཡང་སྙིང་རྗེ་ལ་སྐྱེ་ཡ་ལ་ཡང་བར་ཆད་ག་རེ་ཡོད་པ་རེད་བ། ཅིག་མི་མཐུན་ཕྱོགས་ནས་བར་ཆད་ག་རེ་ཡོད་པ། མཐུན་ཕྱོགས་ནས་སྙིང་རྗེ་སྐྱེ་ཡག་གི་ད་གོ་སྐབས་ག་རེ་ཡོད་པ། དེ་གཉིས་ཀྱི་ཐོག་ནས་ཏོག་ཙམ་འགྲེལ་བཤད་རེ་ཞུས་པ་ཡིན་ན་བསམ་དྲན་སོང་། ད་དང་པོ་དེ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་ག་རེ་ཡོད་རེད་ཟེར་དེའི་སྐོར་ཞུ་ཡག་ཡིན། དང་པོ་དེ། ཨ་ནི་བར་ཆད་དང་པོ་དེ་ག་རེ་ཟེར་ན། ང་ཚོའི་གི་དབང་པོ་ལ་ཡང་ཁུར་ལྕི་དྲགས་པ་དང་། ཨ་ནི་ཉམ་ཐག་ལ་ཡང་སྙིང་རྗེ་སྐྱེ་བའི་གི་ཅིག་སྙིང་རྗེ་སྐྱེ་ཡ་ལ་ཅིག་ཐང་ཆད་པའི་རྣམ་པ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་དོན་དག་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ང་ཚོ་དང་པོ་ཅིག་དཔེར་ན་ང་ཚོའི་གི་དབང་པོ་ད་མིག་གི་དབང་པོ་ལ་སོགས་པ་རྣ་བའི་དབང་པོ་ལ་སོགས་པ་དེ་ཚོ་ལ་ཡང་ང་ཚོའི་གི་པའི་དེང་སང་གི་དུས་ཚོད་ལ་ཡང་ད་ཅིག་ལྗིད་ཁོག་རུ་མ་སོང་ནས་པའི་ཆེར་ཆེར་འགྲོ་ཡོད་རེད། ལྗིད་ཁོག་ཆེ་རུ་ཆེ་རུ་ཕྱིན། ད་ནང་བཞིན་མི་གཞན་དག་ལ་བསམ་ཤེས་བྱེད་ཡག་ལ་ཡང་པའི་ཐང་ཆད་ཡག་གི་དེ་འདྲ་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། དེ་སླེབས་པའི་རྒྱུ་མཚན་དེ་འདྲ་ཅིག་གནས་སྟངས་དེ་འདྲ་ཅིག་ཆགས་པའི་རྒྱུ་མཚན་དེ་རྒྱུ་མཚན་གཉིས་སུ་ཡོད་རེད། དང་པོ་དེ་ག་རེ་ཟེར་ན། ད་དེང་སང་ཆ་འཕྲིན་གྱི་དུས་རབས་ཆགས་བསྡད་ཡོད་རེད་པ། ཆ་འཕྲིན་ཨིན་ཕོར་མེ་ཤན། ཨིན་ཕོར་མེ་ཤན་དུས་རབས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨིན་ཕོར་མེ་ཤན་ཆ་འཕྲིན་དེ་མང་དྲགས་ནས། ང་ཚོས་ཉི་མ་རྟག་པར་ཅིག་གསར་འགྱུར་དང་སྤྱི་ཚོགས་དྲ་ལམ་དེ་ཚོའི་བརྒྱུད་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་དཀའ་ངལ་ག་རེ་ཡོང་གི་ཡོད་པ། དཔེར་ན་དམག་འཁྲུག་ས་ཆ་ག་ག་ལ་དམག་འཁྲུག་ལངས་གི་ཡོད་པ། འབྱུང་བའི་འཇིགས་པ་ག་རེ་ཡོང་གི་ཡོད་པ། དྲང་བདེན་མ་ཡིན་པའི་གནས་ཚུལ་ག་རེ་ཡོང་གི་ཡོད་པ། དེ་ཚོ་ཚང་མ་ལ་དཔེ་ཆར་བབས་པ་ནང་བཞིན་བྱས་ནས་དཔེ་ཆ་འཕྲིན་དེ་ཚོ་ཨིན་ཕོར་མེ་ཤན་ཆར་བབས་པ་ནང་བཞིན་བྱས་ནས་དཔེ་སླེབས་ཡོང་གི་ཡོད་རེད་པ། དེ་ཡང་ཁོ་གནས་ཚུལ་ཆ་ཚང་ཅིག་ཡོང་གི་ཡོད་མ་རེད། ད་གནས་ཚུལ་ཁ་འཐོར་བསྡད་རྒྱུ་མང་པོ་ཞེ་པོ་ཅིག་གནས་ཚུལ་ཐོར་བུ་བ་མང་པོ་ཅིག་ང་ཚོས་ཉི་མ་རྟག་པར་མཐོང་བསྡད་ཀྱི་ཡོད་རེད་པ། ད་ དེ་འདྲའི་གི་ཅིག་འཛམ་བུ་གླིང་གི་པའི་ས་ཆ་འདྲ་མི་འདྲ་ལ་སྡུག་བསྔལ་དང་དཀའ་ངལ་བྱུང་བའི་གནས་ཚུལ་དེ་ཚོ་ང་ཚོ་ལ་ཡང་ནས་ཡང་དུ་སླེབས་ཡོང་དུས་ཙང་ནས་ང་ཚོའི་གི་ཀླད་པ་འབྱོར་བ་ཀླད་པ་དེ་ལ་ཡང་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་དེ་འདྲའི་གི་ཁོ་རང་ག་རེ་ཞུ་བའི་ནུས་པ་ཅིག་ཡོད་རེད་པ། དེ་ནས་ད་ཁོ་ལ་སྡུག་བསྔལ་གྱི་ག་རེ་ཞུ་བའི་ཅིག་སྡུག་བསྔལ་གྱི་སྐོར་མང་པོ་ཅིག་ཆ་མང་པོ་ཅིག་བསྐུར་ཡོང་དུས་ཙང་ནས་ལམ་སང་ཀླད་པ་དེ་ཁོ་ག་རེ་ཞུ་བའི་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་ནུས་པ་ཅིག་ཡོད་པ་དེ་སྒོ་ཕྱེ་ཡོང་འདུག་བ། ད་ཉེན་ཁ་འདུག་བསམ་བསམ་རོ་ཅིག་རྟགས་ཅིག་སླེབས་ཡོང་དུས་ཁོས་སྒོ་ཕྱེ་ཡོང་འདུག་བ། སྒོ་ཕྱེ་ཡོང་དུས་ཙང་དང་པོ་ད་ང་རང་ཚོ་གནས་ཚུལ་དེ་ཚོ་མཐོང་དུས་ཙང་ཧང་སང་སང་རོ་ཅིག་ཨོ་ད་སྡུག་པོ་དེ་འདྲ་བྱུང་འདུག་བ་བསམ་བསམ་རོ་དེ་འདྲ་གི་བསམ་ཤེས་རོ་ཅིག་བྱེད་ཐུབ་པ་ཡོང་གི་རེད་དེ། རིམ་པས་བཞིན་དུ་ང་ཚོའི་གི་བློ་དེ་བྲལ་ནས་སོང་བ་བློ་དེ་སྦྲིད་ནས་སྦྲིད་པའི་བཟོ་ཆགས་ནས་ཨ་ནི་དོ་སྣང་མི་བྱེད་མཁན་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད། བསམ་གཞིག་བྱེད་ཡག་ལ་ཡང་ཐང་ཆད་པའི་གི་དེ་འདྲས་ཀྱི་གནས་སྟངས་འདྲ་པོ་ཅིག་ལ་ཡང་ལྷུང་འགྲོ་གི་ཡོད་རེད། དཔེར་ན་གནས་ཚུལ་མང་དག་བྱས་བྱས་ནས་དེ་ནས་སྒང་ག་ལོག་ལ་ཡང་བསམ་ཤེས་བྱས་པ་བྱུང་ན་བསམ་ཤེས་ཅིག་བྱེད་རྒྱུ་མ་འདང་བའི་བཟོ་འདྲ་བ། བསམ་ཤེས་བྱེད་ཡག་གི་མ་འདང་བ་དང་ཐང་ཆད་པའི་གི་རྣམ་པ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་གི་ང་ཚོའི་གི་སེམས། ང་ཚོའི་གི་ཀླད་པ་འདི་ལ་ཡ་ཉི་མ་རེ་རེ་ལ་ཡ་ཅིག་གནས་ཚུལ་ག་ཚོད་ཙམ་ཅིག་ལེན་ཐུབ་ཡོད་པ་རེད་བ། བདེ་སྡུག་གི་ཚོར་བ་ག་ཚོད་ཙམ་ཅིག་ལེན་ཐུབ་ཡོད་མེད་ཟེར་ཡ་དེ་ཁོ་ཚད་ཅིག་ཡོད་རེད་བ། ཚད་ཅིག་ཡོད་རེད་མ་གཏོགས་པའི་འཛམ་བུ་གླིང་ཡོངས་རྫོགས་པའི་དཀའ་སྡུག་ཚང་མ་ལོ་འདི་ང་ཚོས་ལེན་ཐུབ་ཀྱི་མ་རེད་བ། ཀླད་པའི་ནང་ལ་ཤོང་གི་མ་རེད་བ། དེ་འདྲ་ཡིན་དུས་ད་ཡིན་ན་ཡང་ད་ལྟ་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་ཀླད་པའི་ནང་ལ་མ་ཤོང་བ་བྱས། ཀླད་པས་བཟོད་མ་ཐུབ་པ་བྱས་བྱས། དེ་ནི་ག་ལེ་ག་ལེ་ཁོ་ག་ལེ་ག་ལེ་ཀླད་པ་ཁོ་རང་ཁོ་རང་གི་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་སྒོ་ཕྱེ་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ང་ཚོ་ཚོར་བ་མེད་བསྡད་མཁན་རེ་ཆགས་ཡོང་འདུག་བ། གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། བར་ཐག་ཡོད་པའི་ཚོར་སྣང་། བར་ཐག་ཡོད་པའི་ཚོར་སྣང་ཟེར་དུས་ཙང་ག་རེ་ཟེར་བ་རེད་ཟེར་ན། ང་ཚོའི་གི་ཅིག་འཛམ་བུ་གླིང་གི་གནས་སྟངས་དང་ཅིག་དཀའ་ངལ་ཡོད་པ་དེ་ཚོ་ཚང་མ་ལོ་དངོས་སུ་མཐོང་གི་ཡོད་མ་རེད་བ། ཅིག་ད་ལྟ་དེ་ཁ་པར་རེད། ད་ནི་ཅིག་ཀམ་པུ་ཊར་རེད། གློག་ཀླད་རེད། དེ་འདྲའི་བརྒྱུད་ཅིག་དེ་འདྲའི་གི་བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་རེད་བ། བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་པ་ཡིན་དུས་ཙང་ནས་དངོས་ཡོད་ཀྱི་གནས་ཚུལ་དེ་དང་ང་ཚོའི་བར་དུ་ལ་ཡ་ཁོ་བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ལ། ང་ཚོ་དང་སྡུག་བསྔལ་མྱོང་མཁན་དེའི་བར་དུ་ལ་དངོས་སུ་འབྲེལ་བ་ཡོད་མ་རེད་བ། ལག་པས་བསྙབས་ན་བསྙབ་ཡག་ཡོད་མ་རེད་བ། ད་དེ་འདྲའི་གི་བར་ཐག་ཅིག་ཡོད་པ་དེ་གིས་སྙིང་རྗེའི་བསམ་པ་དེ་ཨ་ནི་ཅིག་དོན་སྤྱི་བློ་ལ་འཆར་བ་ཙམ་འམ། ཡང་ན་ཅིག་དུས་ཡུན་ཐུང་ཐུང་ཅིག་ལ་ཨོ་ད་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་རེད་པ། ཅིག་དེ་འདྲས་ཀྱི་ཚོར་བ་སྐྱེ་ཡག་ཅིག་མ་གཏོགས་པའི་གི་རྒྱུན་མཐུད་ནས་དེ་ལ་དོ་སྣང་བྱེད་ཡག་ཅིག་དང་། ཨ་ནི་ལག་ལེན་དངོས་ལ་ཡ་ག་རེ་ཞུ་ཡ་ཅིག་ཕན་ཐོགས་སྒྲུབ་ཡག་རེད་པ། དེ་འདྲས་ཅིག་ཡོང་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དེང་སང་ཁོ་ཁ་པར་དེ་ཚོའི་ནང་གནས་ཚུལ་མང་པོ་སླེབས་ཡོང་དུས་ཙང་ནས་གནས་ཚུལ་བྱུང་རིམ་བཞིན་པའི་འདི་འདྲས་འདི་འདྲས་ཞིག་ཡར་བཏང་བཞག་གོ་རོ། མཛུབ་གུས། སྡུག་ཅག་ཞིག་འདུག་ན་སྡུག་ག་བསམ་བསམ་ཡར་བཏང་ཡང་དེ་གཞན་དག་ཞིག་བལྟས་ནས་འགྲོ་བསྡད་འདུག་ག་དེ་འདྲས་བྱས་ཡོང་དུས་ཙང་ནས་ཁོ་ཅིག་ག་རེ་ཞུ་རེད། དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་རོ་ཅིག་གི་ག་རེ་སོ་སོ་ལ་ཡ་ཆ་སྤྲད་པའི་བཟོ་ཅིག་མ་གཏོགས་པའི་གི་དེ་ལ་ཡ་ཞེ་པོ་ཅིག་གི་དོ་སྣང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད། ད་དེ་ང་རང་ཚོ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་དང་པོ་དེ་དེ་རེད། བར་ཆད་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སྒེར་སེམས་རིང་ལུགས་དང་། ཨ་ནི་སྒེར་སེམས་རིང་ལུགས་ཀྱི་གནོན་ཤུགས་འདྲ་པོ་ཅིག་ཡོད་རེད་ཟེར་དེ་ཡོད་པ་རེད། དེ་ག་རེ་ཟེར་དགོས་ཟེར་ན། དེང་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ན། མི་སྒེར་གྱི་གྲུབ་འབྲས་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ནང་བཞིན་མི་གཞན་དག་དང་མཉམ་དུ་འགྲན་བསྡུར་བྱེད་ཡག་དེ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ནང་བཞིན་ལས་ཕྱོད་ཆེ་ཆུང་ཟེར་བ་རེད། ལས་ཀ་ས་ཆོད་ལས་ཕྱོད་ཆེ་ཆུང་ཟེར་ཡག་ཅིག་མི་གཅིག་གི་བྱ་བ་དེ་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་སྒྲུབ་ཐུབ་པ་བྱུང་ཡིན་པས་ན་ཞེ་པོ་ཅིག་ཡག་པོ་བརྩི་ཡག་ཅིག་དེ་འདྲ་ཅིག་གང་ལྟར་བསམ་བློ་གཏོང་སྟངས་དེ་འདྲ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲའི་གི་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོ་ལ་ཡ་ཅིག་ང་ཆེ་ང་བཙན་ཟེར་ཡག་རེད་པ་དང་། དྲག་རྒྱལ་ཞན་ཕམ། ཡར་དྲག་ག་དེ་རྒྱལ་ཁ་ཐོབ། ཨ་ནི་མར་ཞན་པ་དེ་འཇོན་ཐང་ཞེ་དྲག་མེད་པ་དེ་མར་ཕམ་འགྲོ་ཡག་ཅིག་དང་། འཇོན་ཐང་ཆེན་པོ་ཡོད་པ་དེ་ཡར་རྒྱལ་འགྲོ་གི་རེད་བསམ་བསམ་རེད་པ། དེ་འདྲ་ཅིག་གི་བསམ་བློ་དེ་ང་ཚོ་སྐྱེ་ཡག་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ག་རེ་ཟེར་སྤྱི་ཚོགས་ཁོ་རང་སྒེར་གྱི་གྲུབ་འབྲས་སྟོན་ཡག་དང་འགྲན་བསྡུར་བྱེད་ཡག་དང་། ལས་ཀ་ལས་ཕྱོད་ཆེ་བ། མི་གཅིག་གིས་མི་གཉིས་ཀྱིས་ལས་ཀ་བྱས་པ་ཡིན་ན་གཅིག་དེ་ལས་ཀ་དུས་ཡུན་ཐུང་ཐུང་ནང་ལོགས་ལ་ཡང་ལས་ཀ་བྱེད་ཐུབ་པ་བྱུང་ཡོད་མེད་ན་དེ་ལ་བསྔགས་བརྗོད་བྱེད་ཡག་གཞན་དག་དེ་ལ་ཡང་ཁོ་ལས་དོན་ཡག་པོ་སྒྲུབ་མ་སོང་ཟེར་བྱས་ཁོ་མར་ གཤེ་གཤེ་བཏང་ཡག་རུ་བྱུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ན། མི་གཞན་དག་ཐམས་ཅད་དེ་སོ་སོ་ལ་ཡང་སོ་སོའི་གི་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་སོ་སོ་ལ་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་སོ་སོའི་ཁ་གཏད་ཡིན་བསམ་བསམ་རུང་དེ་འདྲའི་ཅིག་ལ་ཡང་མཐོང་གི་ཡོད་རེད་མ་གཏོགས་པའི་ང་ཚོ་ཚང་མ་ལ་ཅིག་ག་རེ་ཞུ་རེད། ཐུན་མོང་གི་རང་བཞིན་གཅིག་པ་ཡིན་བསམ་བསམ་རུང་ཅིག་དེ་འདྲ་ཅིག་ལ་ལྟ་གི་ཡོད་མ་རེད་པ། དེ་ཙམ་དུ་མ་ཟད་པའི་མཚམས་མཚམས་ཅིག་གཉོམ་ཆུང་ལ་སྙིང་རྗེ་བྱེད་ཡག་དེ་སོ་སོ་ལ་ཡང་སྟོབས་ཤུགས་མེད་པ་མཚོན་བྱེད་འདྲ་པོ་ཅིག་དང་། ཡང་ན་དུས་ཚོད་ཆུད་ཟོས་སུ་གཏོང་གི་འདུག་བསམ་བསམ་དེ་འདྲ་ཅིག་ལ་ངོས་འཛིན་བྱེད་མཁན་ཡང་ཡོང་བསྡད་འདུག་བ། ད་ནང་བཞིན་གྱི་དེང་སང་གི་ཅིག་འཚོ་བའི་གི་གོམ་འགྲོས་འདི་མགྱོགས་པོ་ཡིན་དུས་ཙང་ནས་ང་ཚོས་ག་དུས་ཡིན་ནའི་ཅིག་མི་ཁོམ་མི་སྐྱོ་ནས་བསྡད་བསྡད་ཡག་ཅིག་ག་དུས་ཡིན་ནའི་ཁོམ་གི་མི་འདུག་ག་དུས་ཡིན་ནའི་ལྕོགས་གི་མི་འདུག་ཟེར་ཡག་རེད་པ་ཅིག་གི་དེ་འདྲའི་ཅིག་གི་ངང་ལ་ཡང་བསྡད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འདྲའི་ཅིག་གི་ནང་ལོགས་ལ་ཡང་དོ་སྣང་བྱེད་ས་ཚང་མ་ལ་སོ་སོའི་གི་འཚོ་བ་སྐྱེལ་སྟངས་ཅིག་ཁང་པ་ལ་ཁང་གླ་སྤྲོད་ཡག་ཆུ་ལ་ཆུ་རིན་སྤྲོད་ཡག་གློག་ལ་གློག་རིན་སྤྲོད་ཡག་ཨ་ནི་ཅིག་སོ་སོའི་ཕྲུ་གུ་ལ་ཡང་སློབ་གསོ་གཏོང་ཡག་དེ་འདྲའི་ཅིག་ལ་ཡང་པའི་དུས་ཚོད་འགོར་བའི་ཆ་ཚང་ལ་དེ་ལ་རྫོགས་བྱས། གང་ལྟར་དོ་སྣང་བྱེད་ས་དེ་སོ་སོ་གཅིག་པུའི་གི་གནས་སྟངས་མ་གཏོགས་གཞན་དག་ལ་ཅིག་དོ་སྣང་བྱེད་ཐུབ་ཡོད་མ་རེད། ངས་ཅིག་སོ་སོའི་གི་དཀའ་ངལ་ཁོ་རང་སེལ་ཐུབ་མི་འདུག་མི་གཞན་དག་ལ་དོ་སྣང་བྱེད་རྒྱུ་ཕ་སེ་སུ་སེ་རེད་ཟེར་ཨ་རུ་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ནང་ལོགས་ལ་ཡང་ལྷུང་དུ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་གནས་སྟངས་ནང་ལོགས་ལ་ཡང་མི་གཞན་དག་ལ་ཡང་ཅིག་བརྩེ་བ་སྦྱིན་ཡག་གི་གོ་སྐབས་ཁོ་རང་རག་ཡོད་མ་རེད། དེའི་སྒང་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་ཡག་དེ་ད་ཕལ་ཆེར་ཅིག་ལག་ཇུར་ཡིན་འདྲ་པོ་ཅིག་བསམ་པར་རྒྱས་སྤྲོས་བྱེད་ཡག་འདྲ་པོ་ཅིག་མ་གཏོགས་ཅིག་གི་སྤྱིར་བཏང་མི་འདྲ་པོ་ཅིག་གིས་སྒྲུབ་ཐུབ་ཡག་མེད་འདྲ་པོ་ཅིག་ག་རེ་ཟེར་ན་ད་མི་མང་པོ་ཞེ་པོ་ཅིག་ད་སྔོན་མ་གི་མི་ཡིན་ན་ཐུག་གོ་དུས་ཚོད་མང་པོ་ཞེ་པོ་ཅིག་འདུག་བ། དུས་ཚོད་སྟོང་པ་མང་པོ་ཞེ་པོ་ཅིག་འདུག་བ། ད་ཡིན་ན་དེང་སང་མི་ཚང་མ་ལ་ལས་ཀ་བྱས་ནས་པའི་ཉིན་མཚན་མེད་ད་ག་རེ་ཟེར་ད་མཚན་གཅིག་གཉིས་ཅིག་ཉལ་གི་ཡོད་རེད་མ་གཏོགས་གཞན་པའི་ཅིག་ཉི་མ་ཉིན་གང་པའི་བྲེལ་བྲེལ་འཚུབ་འཚུབ་རེ་ཅིག་གི་ནང་ལོགས་ལ་པའི་ཁོ་དུས་ཚོད་ཁོ་རྫོགས་འགྲོ་གི་འདུག་བ། དེ་ནས་དེའི་བར་དུ་དེ་ལ་ཡང་མི་གཞན་དག་ལ་བསམ་བློ་གཏོང་ཡག་གོ་སྐབས་ཞེ་དྲག་མེད་དེ་ངེས་སོ་སོའི་གི་གནས་ཚུལ་རྐྱང་རྐྱང་པའི་ཐག་མ་ཆོད་ནས་དེ་རྐྱང་རྐྱང་པའི་དཀའ་ངལ་སེལ་མ་ཐུབ་བྱས་བྱས་བསྡད་བསྡད་ཡག་རེད་པ་ཅིག་དེ་ནས་ད་དེའི་དཀྱིལ་དུ་བ་སྙིང་རྗེ་སྒོམ་དགོས་རེད་ལབ་དུས་ཨ་ད་དེ་ད་ལག་ཇུར་རེ་ཞུ་ཞིག་རེད། ཁྱེད་རང་ཚོ་ཅིག་སྐྱིད་པོ་ཅིག་ཕྱུག་པོ་དང་ཅིག་སྐྱིད་པོ་ཡོད་པ་དེ་ཚོའི་གི་བྱེད་ཡག་ཅིག་རེད་མ་གཏོགས་ང་ཚོ་དེ་མི་ཕལ་པའི་བྱེད་ཡག་ཅིག་མ་རེད་བསམ་བསམ་རོ་དེ་འདྲ་ཅིག་བསམ་བློ་ཅིག་ཡོང་བསྡད་འདུག་བ། དེ་གཅིག་རེད། ད་དེ་ནས་གསུམ་པ་དེ་མཛེས་དཔྱོད་རིང་ལུགས་དང་སེམས་ཚོར་ཚོང་ཟོག་ཏུ་འགྱུར་བ་ཟེར་དེ་ཡིན་པ་རེད། མཛེས་དཔྱོད་རིང་ལུགས་ཟེར་སྦྱོར་བ་ད་དེང་སང་ཁོ་རང་ཅ་ལག་བཙོང་ནས་མཛེས་དཔྱོད་རིང་ལུགས་ཟེར་ཞིག་དར་བསྡད་འདུག་བ། མཛེས་དཔྱོད་རིང་ལུགས་དེ་གིས་ཨ་ནི་ང་ཚོ་ལ་ཡང་དཀའ་ངལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཅིག་སོ་སོའི་གི་འདོད་པ་དང་སོ་སོའི་གི་ཚོར་བ་ག་རེ་ཡོད་པ་དེ་ལ་ཡང་རང་ཡང་དང་ཡང་ནས་ཡང་དུ་པའི་དོ་སྣང་བྱེད་བཅུག་འདུག་དཔེར་ན། ཁྱབ་བསྒྲགས་ཅིག་བལྟས་པའི་དཔེར་ན། ང་རང་ཚོའི་ཁ་པར་ནང་ལོགས་ལ་ཁྱབ་བསྒྲགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ནང་བཞིན་ཕྱི་ལོགས་ལ་མོ་ཊ་དང་མོ་ཊའི་ནང་བསྡད་འགྲོ་བའི་སྐབས་ལ་ཡང་ཁྱབ་བསྒྲགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ད་འདི་གིས་ང་རང་ཚོ་ཅིག་འདོད་པ་ཆེ་རུ་གཏོང་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འདི་ཚོ་ཚང་མ་འདི་ཡང་ཁྱོད་ལ་ཐོབ་ཡོད་པ་རེད། འདི་ཡང་ཁྱོད་ལ་ཐོབ་ཡོད་པ་རེད། ད་ཁྱེད་ལ་འདི་མེད་ན་མེད་ཐབས་མེད་པ་རེད་ཟེར་ཡག་འདྲ་པོ་ཅིག་ཅ་ལག་གང་ག་ལོག་འདི་ཡང་ཁྱོད་ལ་ཐོབ་ཡོད་པ་ཅིག་འདི་ཡང་ཁྱེད་ལ་མེད་ཐབས་མེད་པ་ཅིག་རེད་ཟེར་ཡག་འདྲ་པོ། ད་དེ་འདྲ་ཅིག་གི་ཁོ་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་བ། ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་འདོད་པ་ཆེ་རུ་འགྲོ་ཡག་ཅིག་དང་ཅིག་སོ་སོའི་གི་ཚོར་བ་ཟེར་བ་རེད། ང་འདི་ལ་དགའ་གི་འདུག་ང་ཕི་ལ་དགའ་གི་འདུག་ཟེར་ཡག་ཅིག་ཡོད་རེད་བ། འོ་ད་དེ་གི་ཚོར་བ་ཤུགས་ཆེར་གཏོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སོ་སོའི་གི་དོ་སྣང་བྱེད་ས་དེ་མུ་མཐུད་ནས་ཅིག་སོ་སོའི་གི་འདོད་པ་ག་རེ་ཡོད་པ་དེ་ལ་དོ་སྣང་བྱེད་ཡག་མ་གཏོགས་མི་གཞན་དག་ལ་དོ་སྣང་བྱེད་ཡག་དེ་ཉུང་རུ་འགྲོ་ཡག་རུ་ཅིག་ཡོང་གི་འདུག་བ། དེ་ནས་ད་ནང་བཞིན་གྱི་ད་དེང་སང་སྤྱི་ཚོགས་དྲ་རྒྱ་ཁག་གི་ནང་ལོགས་ལ་ཡ་ཅིག་བརྒྱུད་སྐུར་བྱེད་ཡག་ཟེར་ཡག་འདྲ་པོ་དང་ད་ནང་བཞིན་ངས་འདི་འདྲ་ཅིག་པའི་ག་རེ་ཟེར་ད་གློག་བརྙན་འདི་འདྲ་བཟོས་དེའི་འོག་ལ་ཡ་ཨ་ནི་དེ་བྱས་སབ་སི་ཀ་རའིབ་བྱེད་རོགས་གྱིས་ཟེར་ཡག་འདྲ་པོ་ད་ནང་བཞིན་གྱི་ག་རེ་ཟེར་ད་དེ་ལ་ཡ་ལག་པས་ཅིག་མནན་རོགས་གྱིས་ཟེར་ཡག་འདྲ་པོ་ཅིག་དེ་ཡོང་བསྡད་འདུག་ག་དེ་ལ་ཡང་བསྔགས་བརྗོད་ཅིག་བྱེད་རོགས་གྱིས་ཟེར། ད་དེ་གི་ཡང་ག་རེ་ཡོང་བསྡད་ཡོད་རེད་ཟེར་ན། གཞན་ལ་ཡང་དོ་ཁུར་ཟབ་མོ་བྱེད་ཡག་གི་དེ་འདྲས་ཀྱི་ཅིག་མི་གཞན་དག་ལ་དོ་སྣང་དོ་ཁུར་ཟབ་མོ་བྱེད་ཡག་ཅིག་ཡོད་རེད་བ། དེ་མ་བྱས་པ་བྱས་ཨ་ནི་དེ་ག་ཅིག་དོ་ཁུར་བྱེད་ཡག་དེ་ལས་སླ་པོ་ཞེ་པོ་ཆགས་ཅིག་དཔེར་ན་བརྒྱུད་སྐུར་བྱེད་ཐེངས་གཅིག་གིས་དཔེར་ན་མི་གཅིག་གིས་ད་ཡུ་ཊུབ་ནང་ལོགས་ལ་ཡང་ དེ་འདྲས་ཀྱི་གློག་བརྙན་རེ་བཟོས་ཡོད་པ་ཡིན་ན། ད་དེ་ང་ཚོས་བརྒྱུད་བསྐུར་བྱས་པ་ཡིན་ན། ད་དེ་གི་ངས་བྱ་བ་བཟང་པོ་ཞེ་པོ་ཅིག་བསྒྲུབས་ཚར་ཡོད་བསམ་བསམ་རེད་པ། དེ་འདྲས་ཅིག་གི་འཁྲུལ་སྣང་སྐྱེ་ཡོང་འདུག་ག། ཕར་ཕྱོགས་དེ་གི་གློག་དེ་ག་རེ་ཟེར་དེ། བི་ཌི་ཡོ་བཟོ་མཁན་གློག་བརྙན་བཟོ་མཁན་དེ་གིས་ད་འདི་བརྒྱུད་བསྐུར་ཅིག་བྱེད་རོགས་བྱེད། འདི་བརྒྱུད་བསྐུར་ཅིག་བྱེད་རོགས་བྱེད་ཟེར་བ། བརྒྱུད་བསྐུར་ཅིག་བྱས་པ་ཡིན་ན་ད་དེ་གིས་ང་ལ་ཞེ་པོ་ཅིག་ཕན་ཐོགས་ཡོད་ཟེར་བ་ཅིག་བཤད་ཡོང་དུས་ཙང་ནས་སོ་སོས་ཡིན་ན་དེ་བརྒྱུད་བསྐུར་བྱས་པ་ཡིན་ན་ལས་ཀ་དཔེ་བཟང་པོ་ཞེ་པོ་ཅིག་བསྒྲུབས་ཡོད་བསམ་བསམ་རེད་པ་ཅིག་དེ་འདྲ་ཅིག་འཁྲུལ་སྣང་ཞིག་སྐྱེ་ཡོང་གི་འདུག་བ། དེ་ལ་བརྟེན་བྱས་ནས་ལག་ལེན་དངོས་ལ་ཡང་གཞན་ཕན་སྒྲུབ་ཡག་གི་འདུན་པ་ཆུང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་བརྟེན་བྱས་ནས་སྙིང་རྗེ་ཟེར་ཡག་དེ་སླ་པོ་ཞེ་པོ་ཅིག་ཆགས། ད་ནང་བཞིན་སྙིང་རྗེ་ཟེར་ཡག་དེ་ཚོང་ཟོག་བཟོ་འདྲ་ཆགས་བྱས། ད་དངོས་གནས་བྱས་པ་ཡིན་ན་བརྒྱུད་བསྐུར་བྱེད་ཡག་ཟེར་ཡག་དེ་དངོས་གནས་དྲང་གནས་ཀྱི་ད་ལག་ལེན་དངོས་ལ་གཞན་ཕན་སྒྲུབ་ཡག་རེད་ད་མ་རེད་པ། དེ་ཁོ་མཛུབ་གུ་འགུལ་ཙམ་བྱེད་ཡག་ཅིག་རེད་པ། མཛུབ་གུ་འགུལ་ཙམ་བྱེད་ཡག་ཅིག་ལ་ཡང་གཞན་ཕན་སྒྲུབ་པ་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ང་ཚོས་གཞན་ཕན་སྒྲུབ་ཡག་དེ་ཅིག་སླ་རུ་སླ་རུ། ཁོ་རང་ཞེ་དྲག་གི་ཅིག་ག་རེ་ཟེར་རིན་ཐང་ཞེ་དྲག་མེད་བསྡད་མཁན། ཁོ་གཏིང་ཟབ་མོ་ཞེ་དྲག་མེད་བསྡད་མཁན། ད་ཚོང་ཟོག་བཟོ་འདྲ་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཅིག་ཡོད་བསྡད་པ་རེད། ད་དེ་ནས་བཞི་པ་དེ་མཐའ་མ་དེ། ང་རང་ཚོའི་སྙིང་རྗེ་སྒོམ་ཡག་ལ་ཡ་ད་དེང་སང་བར་ཆད་རེ་ཅིག་ག་རེ་ཡོད་ཟེར་ན། ཉམ་ཆུང་ཕྱིར་འབུད་དང་བཟང་ཕྱོགས་ཀྱི་ནུས་པ་ལ་མངོན་ཞེན་སྐྱེ་བ་ཟེར་ཡག་དེ་ཡིན་པ་རེད། ད་དེ་ག་རེ་རེད་ཟེར་ལབ་ཡིན་ན། དེང་སང་གི་དེང་དུས་ཀྱི་རིག་གནས་ཀྱི་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ། པོ་སི་ཊིབ་ཟེར་ཡག་ཡོད་རེད་པ། Positive attitude ཟེར་མ་རེད་པས། བཟང་ཕྱོགས་ལ་བསམ་བློ་གཏོང་ཡག་ད་ནང་བཞིན་གྱི་ཅིག་བློ་རྩ་བརྟན་པོ་བྱེད་ཡག་དེ་ཚོ་ལ་ཡ་དེ་ཚོ་ཡག་པོ་རེད་ཟེར་གྱི་བསྔགས་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད་པ། བཟང་ཕྱོགས་ཀྱི་བསམ་བློ་གཏོང་ཡག་དེ་གལ་ཆེན་པོ་རེད། དེ་ཡག་པོ་རེད་ཟེར་ཅིག་ད་སྡུག་བསྔལ་དང་ཅིག་གཉོམ་ཆུང་བྱས་ནས་བསྡད་ཡག་དང་ཅིག་ཕམ་ཁ་ཁུར་ནས་བསྡད་ཡག་དེ་ཡག་པོ་མ་རེད་ཟེར་ཡག་ཅིག་དེ་འདྲ་ཅིག་གི་ད་སྐད་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། མཚམས་མཚམས་ཅིག་སོ་སོ་ལ་ཡང་སྡུག་བསྔལ་ཡོད་པ། སྡུག་བསྔལ་ཡོད་པའི་སྐོར་དང་། ད་ནང་བཞིན་སོ་སོ་ལ་ཅིག་བསམ་ཤེས་བྱེད་དགོས་པའི་སྐོར་དེ་འདྲ་བཤད་པ་ཡིན་ན། ཨ་ནི་མཚམས་མཚམས་མི་ཚོས་ཁོ་དཔེ་ནེ་གེ་ཊིབ་ཞེ་པོ་ཞིག་འདུག་རེད་པ། ཁོ་ལ་ངན་ཕྱོགས་ཀྱི་ནུས་པ་ཞེ་པོ་ཞིག་འདུག་ཟེར་བྱས། ངན་ཕྱོགས་ཀྱི་ནུས་པ་ཡོད་པའི་ཁ་བྱང་རབ་སྦྱར་ཡོང་འདུག་བ། ཁོ་ཡང་ཁོ་ལ་ནེ་གེ་ཊིབ་ཞེ་པོ་ཞིག་འདུག་ཟེར་བྱས་ཁ་བྱང་དེ་འདྲ་ཅིག་བཏགས་ཡོང་འདུག་བ། དེ་འདྲ་ཡིན་དུས་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོའི་གི་ཅིག་སྡུག་བསྔལ་ཉམས་སུ་མྱོང་ཡག་དང་། དེ་ལ་ཡང་སྙིང་རྗེ་སྒོམ་ཡག་གི་གོ་སྐབས་དེ་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། ང་ཚོ་ཚང་མ་ལོ་ཅིག་སོ་སོའི་གི་སྡུག་བསྔལ་ཡིན་ན་རེད། མི་གཞན་དག་གི་སྡུག་བསྔལ་ཡིན་ན་རེད། དེ་ལ་ཡང་གཏིང་ཟབ་མོའི་སྒོ་ནས་ཅིག་དོ་སྣང་བྱེད་ཡག་གི་སྤོབས་པ་མེད་པ་བྱས། དོ་སྣང་བྱེད་མི་ཕོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་དེ་བྱེད་མ་ཕོད་པ་ཡིན་པ་ཡིན་ན་སྙིང་རྗེ་སྐྱེ་ཡག་གི་རྨང་གཞི་ཁོ་རང་མེད་པ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་དུས་ཚོད་ལ་སྙིང་རྗེ་སྐྱེ་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་དགོས་རེད། སྙིང་རྗེ་སྐྱེ་ཡག་ལ་བར་ཆད་རེ་མ་སོང་ནས་ད་དེ་འདྲའི་བར་ཆད་མི་འདྲ་བ་བཞི་ཙམ་ཡོད་རེད། ད་ཡིན་ན་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་དེང་དུས་ཀྱི་འཚོ་བའི་ཁྲོད་ལ་བརྟེན་བྱས་སྙིང་རྗེ་སྐྱེ་བའི་གོ་སྐབས་གསར་པ་ཡིན་ན་ཡང་མང་པོ་ཅིག་རག་བསྡད་ཀྱི་ཡོད་རེད། སྤྱིར་བཏང་སྙིང་རྗེ་སྐྱེ་ཡག་ལ་དེང་སང་འགལ་རྐྱེན་མང་པོ་ཡོད་རེད། འགལ་རྐྱེན་ཡང་མང་པོ་ཡོད་མེད་ལ་མ་ལྟོས་པ་ཨ་ནི་དེང་དུས་ཀྱི་ཡང་གནས་ཚུལ་ཁ་ཤས་ཅིག་ལ་བརྟེན་བྱས་ནས་སྔར་ལས་ཀྱང་པའི་ཤེས་རབ་ལྡན་ཅིང་སྔར་ལས་ཀྱང་པའི་ག་རེ་ཞུ་དགོས་རེད། བརྟན་པོ་ཡོད་པའི་གི་སྙིང་རྗེའི་གི་ཉམས་ལེན་བྱེད་ཡག་ལ་ཡང་ཅིག་ཆ་རྐྱེན་མང་པོ་ཅིག་བསྐྲུན་ཡོང་གི་ཡོད་རེད། དང་པོ་དེ་ག་རེ་ཟེར་ན། འཛམ་བུ་གླིང་གི་མཐོང་རྒྱ་དང་ས་མཚམས་མེད་ཅིག་དང་པོ་དེ་ག་རེ་ཟེར་ན། ང་ཚོ་སྔོན་གྱི་ལོ་རྒྱུས་ཀྱི་གནས་སྐབས་གང་ལས་ཀྱང་ལྷག་པ་ཅིག་གི་ཨ་ནི་ཅིག་གནས་སྟངས་གཅིག་ང་ཚོས་གསལ་པོ་མཐོང་ཐུབ་ཡོད་རེད་ལབ་ཡིན་ན། སྔོན་མ་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་འདི་འདྲའི་གསལ་པོ་མཐོང་ཐུབ་ཡོད་མ་རེད། ད་ལྟ་ང་རང་ཚོ་མཐོང་པ་ནང་བཞིན་སྔོན་མ་མཐོང་ཐུབ་ཡོད་མ་རེད། དེ་ག་རེ་མཐོང་ཐུབ་ཡོད་རེད་ཟེར་ན། ང་རང་ཚོ་འགྲོ་བ་མིའི་རིགས་ཀྱི་ལས་དབང་དེ་ཕན་ཚུན་གཅིག་གིས་གཅིག་ལ་ཡང་འབྲེལ་བ་དམ་པོ་ཡོད་པའི་གི་གནས་སྟངས་དེ་སྔར་ལས་གསལ་བ་ཅིག་ང་ཚོས་ཤེས་ཐུབ་ཡོད་རེད་པ། དཔེར་ན་གནམ་གཤིས་ཀྱི་འགྱུར་ལྡོག་ཡིན་ནའང་འདྲ། ད་ག་ནང་བཞིན་དཔེར་ན་ཁོ་བིད་19་དེ་ཏོག་དབྱིབས་ན་ཚ་ན་བའི་སྐབས་ལ་ཡང་གཞི་ནས་ང་ཚོས་མཐོང་ཐུབ་ཀྱི་འདུག་པ། ང་རང་ཚོ་མི་ཚང་མ་ལོ་ཅིག་ལས་དབང་གཅིག་གྱུར་ཡིན་པ་ཅིག་རྣམ་པ་དེ་ཁོ་གསལ་པོ་ཞེ་པོ་ཅིག་མཐོང་ཐུབ་འདུག་པ། དེ་འདྲ་ཡིན་དུས་ཙང་ད་དེ་འདྲ་ཅིག་མཐོང་ཐུབ་པ་དེ་ལ་བརྟེན་བྱས་ནས་ང་རང་ཚོ་ཐེག་པ་ཆེན་པོས་བཤད་པའི་སྙིང་རྗེ་ཆེན་པོ་དེ་སྐྱེ་ཡག་གི་གོ་སྐབས་མང་རུ་འགྲོ་གི་ཡོད་རེད། གོ། ས་ཐག་རྒྱང་ལོས་ག་འདྲ་ཡིན་ནའང་འདྲ། ད་ག་ནང་བཞིན་ངོ་ཤེས་མ་ཤེས་ག་འདྲ་ཞིག་ཡིན་ནའང་འདྲ། ཡང་ན་ཅིག་རིག་གཞུང་མི་འདྲ་བའི་མི་དེ་ཚོ་ལ་ཡང་ང་ཚོས་ཅིག་སེམས་ཁུར་བྱེད་ཡག་དོ་སྣང་བྱེད་ཡག་གི་གོ་སྐབས་གསར་པ་ཅིག་ཡོང་བསྡད་ཡོད་རེད་པ། བསྐལ་པ་སྔ་མོ་ ང་ཚོའི་གི་མི་རབས་རྒན་པ་དེ་ཚོའི་གི་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་ཡིན་ན་ནམ་མཁའ་ལ་མིག་འདི་གཏད་དེ་ར་མ་གཏོགས་ཅིག་གི་ད་འཛམ་བུ་གླིང་ཆ་ཚང་མཐོང་ཐུབ་ཡོད་མ་རེད་ཁོ་ཚོས། ད་ནམ་མཁས་ཁྱབ་ས་དེ་ལ་ཡང་སེམས་ཅན་ཡོད་རེད་བསམ་བསམ་རོ་ཅིག་གནམ་ལ་ཡང་མིག་འདི་གཏད་དེ་ར་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་ག་བ་ཡོད་པ་དེ་ཧ་གོ་གི་མ་རེད་པ། ཡིན་ན་ད་དེང་དུས་དེང་སང་གི་དུས་ཚོད་ལ་ཡང་ཅིག་འཛམ་གླིང་ཤར་ནུབ་རེད་པ། ག་བ་བལྟས་ག་འདྲ་ཞིག་ཡིན་མིན་ནས་ང་ཚོས་ཧ་མ་གོ་བ་ཅིག་པ་ཅིག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོའི་གི་བྱམས་བརྩེ་བྱེད་ཡག་གི་གོ་སྐབས་མང་རུ་འགྲོ་ཡག་ཅིག་དང་ཅིག་སའི་གོ་ལའི་གི་ཕ་མཐའ་ན་ཡོད་པའི་གི་སྐྱབས་བཅོལ་བ་དང་ད་ག་ནང་བཞིན་རྩ་སྟོང་འགྲོ་ཉེན་ཡོད་པའི་སྲོག་ཆགས་ཐ་ན་མ་འོངས་པའི་མི་རབས་དེ་ཚོ་ལ་ད་ག་འདྲ་བྱམས་བརྩེ་སྒོམ་ཐུབ་ཡག་གི་དེ་འདྲའི་གི་ད་ག་ན་ཁོར་ཡུག་རྒྱ་ཆེན་པོ་ཞེ་པོ་ཅིག་དང་དེ་འདྲའི་གི་ག་རེ་ཞུ་རེད་ད་མཐོང་རྒྱ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཡང་དེང་སང་དེང་དུས་ཀྱི་ཁྱད་ཆོས་ཅིག་རེད་ཤག་གཉིས་པ་དེ་ག་རེ་ཟེར་ན། ཚན་རིག་པའི་ད་ཞིབ་འཇུག་དང་གོ་རྟོགས་ལ་བརྟེན་བྱས་ནས་ང་རང་ཚོ་ག་རེ་ཞུ་རྒྱུ་མཚན་ལྡན་པའི་སྙིང་རྗེ་སྐྱེ་ཡ་ཟེར་བ་རེད། ད་དེ་གི་གོ་སྐབས་མང་རུ་འགྲོ་གི་རེད། དེ་ག་རེ་ཟེར་ན་སེམས་ཁམས་རིག་པ་དང་དབང་རྩའི་ཚན་རིག་དེ་ཚོའི་གི་ཨ་ནི་ཞིབ་འཇུག་བྱས་བྱས་ནས་ཅིག་ག་རེ་ཞུ་གཞན་ཕན་གྱི་བསམ་བློ་གཏོང་ཡ། ད་ག་ནང་བཞིན་སྙིང་རྗེ་སྒོམ་ཡ་དེ་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་དངོས་ཡོད་གནས་ཚུལ་ཐོག་ལ་ཁེ་ཕན་ཡོད་པ་ཅིག་གི་ར་སྤྲོད་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེ་ལ་བརྟེན་བྱས་ནས་ཁོ་རང་སྙིང་རྗེ་སྒོམ་ཡ་ཟེར་དེ་ག་སེམས་ཀྱི་ཚོར་བ་ཙམ་ཞིག་མ་ཡིན་པར་སྙིང་རྗེ་སྒོམ་པ་ལ་བརྟེན་ནས་ཀླད་པའི་ནང་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཚོ་ཤེས་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་གཞན་ཕན་གྱི་བྱ་སྤྱོད་ལ་བརྟེན་ནས་རང་ལ་བདེ་སྐྱིད་ཀྱི་མྱོང་བ་ཟབ་མོ་སྐྱེ་གི་ཡོད་པ་དེ་ཚོ་ཨ་ནི་ཚན་རིག་གི་ཁོ་དཔང་རྟགས་དང་བཅས་ནས་རྟོགས་ཐུབ་ཡོད་རེད་པ། དེ་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གི་ད་སྙིང་རྗེ་ཟེར་ཡག་དེ་ཁོ་རང་ད་ག་ཅིག་སེམས་ཀྱི་ཅིག་མཐོང་རྒྱུ་རྩ་ནས་མེད་པའི་སེམས་ཀྱི་མྱོང་ཚོར་ཙམ་མ་ཡིན་པ། དེ་དངོས་སུ་ཅིག་སོ་སོའི་གི་ད་གང་ལྟར་ཀླད་པ་ལ་ཡང་འགྱུར་བ་ཐེབས་ཡ་ཡོད་པ་ཅིག་དང་ལུས་སེམས་ལ་ཡང་འགྱུར་བ་ཐེབས་ཡ་ཡོད་པ་ཅིག་ལུས་སེམས་ལ་ཕན་ཐོགས་ངོ་མ་ཅིག་ཡོང་ཡ་ཡོད་པ་ཅིག་དེ་འདྲ་ཅིག་གོ་ཤེས་ཐུབ་ཡོད་རེད་པ། དེ་ལ་བརྟེན་བྱས་ན་ང་ཚོ་ཅིག་སྙིང་རྗེ་སྒོམ་ཡ་ལ་ཡ་ག་རེ་ཞུ་རེད་ད་ག་རེ་ཞུ་རེད། རེ་བ་ཆེ་རུ་འགྲོ་བ་ཟེར་ན་འདྲ་འདུག་ཡང་ན་སྤོབས་པ་ཆེ་རུ་འགྲོ་ཡ་རུ་ཅིག་ཡོང་འདི་ཡོད་རེད་པ། ད་དེ་ནས་གསུམ་པ་དེ་ག་རེ་རེད་ལབ་ཡིན་ན། ད་དེང་སང་གི་དུས་ཚོད་ལ་དྲ་རྒྱ་དང་ད་ག་ནང་བཞིན་གྱི་ཐེབས་རྩ་ཚོགས་པ་དང་དགེ་རྩ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཡོད་པ་ལ་བརྟེན་ནས་ང་ཚོའི་གི་སྙིང་རྗེ་དེ་ཡང་དཔེ་སྙིང་རྗེ་དཔེ་ས་ཆོད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་ཅིག་དང་། ཅིག་སོ་སོའི་གི་དམིགས་ཡུལ་ག་འདྲ་ཅིག་ལ་ཡང་སྙིང་རྗེ་སྒོམ་པ་ཡིན་ན་དེ་ལ་ཡང་དཔེ་ཐད་ཀར་ཕན་ཐོགས་བྱེད་ཐུབ་ཡག་གི་དེ་འདྲས་ཀྱི་ཁོ་ནུས་པ་ཡོད་བསྡད་པ་ཅིག་བཟོ་ཐུབ་ཡོད་རེད་པ། དཔེར་ན་ང་ཚོའི་སྐད་ཅིག་གཅིག་ལ་ཡང་དཔག་ཚད་སྟོང་ཕྲག་དུ་མའི་གི་དཔེར་ན་ཀི་ལོ་མི་ཊར་སྟོང་ཕྲག་དུ་མའི་གི་ས་ཆར་ཡོད་བསྡད་པའི་གི་དཀའ་ངལ་འཕྲད་ས་དེ་ལ་དཔེ་སྐད་ཅིག་གཅིག་ཟེར་མ་རེད་པས། སྐར་མ་ཁ་ཤས་ཅིག་གི་ནང་ལོགས་ལ་ཡང་རོགས་སྐྱོར་བྱེད་ཐུབ་ཡག་ཅིག་ཡོང་གི་རེད་པ། དེ་བསྐལ་པ་སྔ་མ་ཡོང་ཐུབ་ཡག་ཡོད་མ་རེད་པ། ད་ག་ནང་བཞིན་གྱི་དྲ་རྒྱ་བརྒྱུད་བྱས་ནས་གཞན་ཕན་གྱི་དགེ་རྩ་དེ་འདྲ་ལ་ཡང་ཞལ་འདེབས་བརྒྱབ་བྱས་རྒྱབ་སྐྱོར་བྱེད་ཐུབ་ཡག་ཡོང་གི་རེད་པ། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་བྱས་ནས་ཅིག་སྐྱོབ་གསོའི་ལས་འགུལ་སྤེལ་ཐུབ་ཡག་དེ་འདྲ་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་དེང་དུས་ཀྱི་ད་དེ་འདྲའི་གི་ལག་ཆ་དེ་ཚོ་བརྒྱུད་བྱས་ནས་སོ་སོའི་གི་སྒེར་སེམས་ཆུང་ངུ་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་བརྟེན་ནས་ཤུགས་རྐྱེན་ཆེན་པོ་བསྐྲུན་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་ཡང་དེང་དུས་ཀྱི་ཡང་ཁོ་ཁྱད་ཆོས་རུ་གཅིག་ཆགས་བསྡད་འདུག་ཨ། ད་དེ་ནས་བཞི་པ་དེ་ག་རེ་ཟེར་ན། དེང་སང་གི་སྤྱི་ཚོགས་ཀྱི་ཁྲོད་ལ་ཡང་མི་མང་པོ་ཅིག་ལ་སེམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། ཚབས་ཆེན་པོ་ཞེ་པོ་ཡོང་གི་འདུག་དཔེར་ན་སེམས་ཁྲལ་བྱེད་ཡག་མྱ་ངན་གྱིས་ནོན་ཡག་ཅིག་སེམས་པ་སྟོང་ལྷང་ལྷང་ཆགས་ཡག་དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་གིས་ཁ་ནང་དུ་ཕྱོགས་བྱས་ནས་ཅིག་དྲན་པ་ཉེ་བར་བཞག་པ་སྒོམ་ཡག་སྒོམ་རྒྱག་ཡག་ལྷག་མཐོང་སྒོམ་ཡག་ལ་སོགས་པ་དེ་འདྲས་ཅིག་ནང་པ་སངས་རྒྱས་པའི་སྒོམ་རྒྱག་སྟངས་མང་པོ་ཞེ་པོ་ཅིག་ལ་ཡང་ཅིག་དོ་སྣང་བྱེད་མཁན་མང་རུ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་ཡང་ཅིག་སྒོམ་རྒྱག་ཡག་དེ་དར་སོ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། ད་དེའི་ནང་ལོགས་ནས་བྱམས་སྙིང་རྗེ་སྒོམ་ཡག་དེ་ཡང་ཁོ་ད་དེའི་ནང་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཡང་དེང་སང་ག་རེ་ཟེར་རེད། སེམས་ལ་དཀའ་ངལ་ཡོད་མཁན་མང་པོ་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ནང་སེམས་ཀྱི་སློབ་སྦྱོང་ག་རེ་ནང་སེམས་ལ་ཡང་སྦྱོང་བརྡར་བྱེད་ཡག་ཞི་བདེ་བསྐྲུན་ཡག་དེ་ཚོའི་ཐོག་ལ་དོ་སྣང་བྱེད་མཁན་མང་རུ་འགྲོ་གི་ཡོད་རེད། དེ་ལ་བརྟེན་བྱས་ནས་ང་ཚོ་ལ་ཡང་ཅིག་སྙིང་རྗེ་སྒོམ་ཡག་ལ་སོགས་པའི་གོ་སྐབས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་གིན་ཞུས་པ་ནང་བཞིན་དེང་དུས་ཀྱི་སྤྱི་ཚོགས་དེ་ཨ་ནི་ག་རེ་ཞུ་རེད། སྙིང་རྗེ་སྒོམ་ཡག་ལ་ཡང་འགལ་རྐྱེན་མང་པོ་ཡོད་བསྡད་པ་དེ་འདྲ་ཅིག་གི་སྤྱི་ཚོགས་ཆགས་བསྡད་ཡོད་རེད། ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་སྙིང་རྗེ་སྒོམ་ཡག་ལ་ཡང་གོ་སྐབས་དང་མཐུན་རྐྱེན་མང་པོ་ཡོད་བསྡད་པ་དེ་འདྲ་ཅིག་གི་ག་རེ་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། ད་གཤམ་ལ་ཡང་ ད་དེང་སང་གི་མི་དེ་ཚོས་ཀྱི་སྙིང་རྗེ་སྒོམ་ཡག་ལ་ཡང་ཟེར་ན་འདྲ་འདུག་སྙིང་རྗེ་ལག་ལེན་བསྟར་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དེ་དཔེ་མཚོན་ཁ་ཤས་ཞུས་ན་བསམ་དྲན་སོང་། དང་པོ་དེ་ང་ཚོས་ཀྱི་དང་པོ་ལས་ཀ་ཆུང་ཆུང་ཅིག་ནས་འགོ་བརྩམས་བྱས་ནས་ཨ་ནི་ལས་ཀ་བྱེད་དགོས་རེད། ད་དེ་ག་འདྲ་བྱེད་དགོས་ཟེར་ན། སྔོན་ལ་ཡང་གཞན་དག་གས་བྱེད་མ་ཐུབ་ཡིན་ན་སྔོན་ལ་སོ་སོའི་ཁ་པར་དེ་ཕར་སྒོ་བརྒྱབ་ཕར་བཞག་རེད་བ། ཁ་པར་དེ་སྒོ་བརྒྱབ་བྱས་སོ་སོའི་མདུན་ལ་ཡོད་པའི་མི་དེ་ལ་ཡག་པོ་ལྟ་དགོས་རེད། དེང་སང་མི་མང་པོ་ཞིག་གིས་ཁ་པར་ལ་མ་གཏོགས་མི་ལ་ལྟ་རོགས་བྱེད་ཀྱི་མི་འདུག་བ། དེ་ནས་ཁ་པར་དེ་ཕར་སྒོ་བརྒྱབ་བྱས་བཞག་བྱས་ཨ་ནི་སོ་སོའི་མདུན་ལ་ཡོད་པའི་མི་དེ་ལ་ཡག་པོ་ལྟ་བྱས། ཨ་ནི་སོ་སོའི་སྤུན་ཀྱག་ཡིན་ན་ཡང་རེད། སོ་སོའི་ནང་མི་ཡིན་ན་ཡང་རེད། སོ་སོའི་གྲོགས་པོ་ཡིན་ན་ཡང་དེ་ཚོའི་སྐད་ཆ་ཡག་པོ་ཉན་བྱས། རེད་བ། ཁོ་ཚོ་ལ་ཡ་ཅིག་སེམས་ཀྱི་ཚོར་བ་ག་རེ་ཡོད་པ། བདེ་སྡུག་གི་གནས་ཚུལ་ག་རེ་ཡོད་པ་དེ་ཚོ་ཡག་པོ་ཉན། ད་ལམ་སང་ཡང་བསླབ་བྱ་རྒྱག་ལ་བྲེལ་བ་བྱ་ཡོད། ད་དེ་ལམ་སང་ཅིག་ངས་ཅིག་བསམ་ཚུལ་བཤད་ཡ་འབྱོར་བ། སོ་སོའི་བསམ་ཚུལ་བཤད་ཡ་དེ་བྲེལ་བ་བྱ་ཡོད། སྔོན་ནས་མི་བཤད་ཡ་དེ་ཡག་པོ་ཉན་དགོས་རེད། ཁོ་ལ་སོ་སོའི་གི་བསླབ་བྱ་རྒྱག་དེ་འདྲ་ཞེ་དྲག་བྱ་དགོས་མ་རེད། ཁོ་དང་མཉམ་དུ་དུས་ཚོད་བཏང་པ་ཙམ་འགྲིག་གི་ཡོད་རེད། དེང་སང་དུས་ཚོད་ཁོ་རང་བཏང་གི་ཡོད་མ་རེད། དཔེར་ན། གྲོགས་པོ་མཉམ་དུ་ཁ་ལག་ཟ་ག་ཕྱིན་པ་ཡིན་ན་མི་ཚང་མ་ལ་ཁ་པར་རྐྱང་རྐྱང་བལྟས་འདུག་མ་གཏོགས་ཅིག་གིས་ཕར་ཚུར་སྐད་ཆ་བཤད་ཀྱི་མི་འདུག་ག། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་གྲོགས་པོ་དང་སོ་སོའི་གི་སྤུན་མཆེད་དང་དེ་ཚོ་མཉམ་དུ་ཨ་ནི་དུས་ཚོད་བཏང་། སྐད་ཆ་ཡག་པོ་བཤད། སྐད་ཆ་ཡག་པོ་བཤད་སོང་བ་དང་སྐད་ཆ་ཡག་པོ་ཉན། དེ་འདྲ་བྱེད་ཡག་དེ་གལ་ཆེན་པོ་རེད། ཐ་ན་སོ་སོའི་གི་ད་དཔེར་ན་ག་རེ་ཞུ། ཨ་པར་མེན་ཊི་འདྲ་པོ་བྱས་པ་ཡིན་ན་དེའི་གི་སྒོ་སྲུང་མཁན་གྱི་སྒོ་སྲུང་ཡོད་རེད་པ། ཅོ་ཀི་དར་ཟེར་མ་རེད། དེ་དང་མཉམ་དུ་སྐད་ཆ་ཁོ་ལ་འཚམས་འདྲི་ཞུ་ཡག། ད་ནང་བཞིན་ཌི་ལི་ཝར་ཟེར་མ་རེད། ཁ་ལག་སྐྱེལ་མཁན་དེ་ཚོ་ལ་ཡང་འཚམས་འདྲི་ཅིག་ཞུས་པ་ཡིན་ན་ཡག་པོ་ཡོད་རེད། ད་ནང་བཞིན་གྱི་རང་བྱུང་གི་ཁོར་ཡུག་དཔེར་ན་གླིང་ག་དང་དེ་འདྲའི་ནང་ལ་ཕྱིན་སྲོག་ཆགས་དང་མཉམ་དུ་འབྲེལ་བ་བྱེད་ཡག། ཡང་ན་ཅིག་ང་ཚོའི་ཤིང་གཅིག་གམ་ཡང་ན་དཔེར་ན་མེ་ཏོག་རུ་ཅིག་བཏབ་བྱས་དེ་ག་འདྲས་སྐྱེ་གི་འདུག་དེ་ལ་ཡང་ལྟ་ཡག། ད་ནི་སྲང་ལམ་གྱི་ཁྱི་དང་ཞི་མི་དེ་ཚོ་ལ་ཡང་ཁ་ལག་སྟེར་ཡག་དེ་འདྲས་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་ན་མཚམས་མཚམས་མི་ལས་མི་མ་ཡིན་པའི་སྲོག་ཆགས་དེ་ཚོ་གིས་ང་ཚོ་ལ་ཡང་ཅིག་སྙིང་རྗེ་སྐྱེ་ཡག་དང་བརྩེ་སེམས་སྐྱེ་ཡག་ལ་ཡང་སྐུལ་མ་ཆེ་བྱེད་ཐུབ་ཀྱི་རེད། ད་དེ་དང་པོ་དེ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོའི་གི་ཅིག་ཆ་འཕྲིན་གྱི་ནང་དོན་ལ་ཡང་དོ་སྣང་བྱེད་དོ་དམ་བྱེད་དགོས་རེད། ང་ཚོས་མཚམས་མཚམས་དུས་ཚོད་གཏན་འབེབས་བྱས་བྱས། ཨོ་དུས་ཚོད་འདིའི་ནང་ལ་ངས་གསར་འགྱུར་ལྟ་གི་མིན། སྤྱི་ཚོགས་དྲ་ལམ་དེ་ལྟ་གི་མིན། ད་ནང་བཞིན་གྱི་ཅིག་ག་རེ་ཞུ་རོལ་རྩེད་ཀྱི་སྐོར་སོགས་མ་རེད་པས་ད། ཨེན་ཊར་ཊེན་མེན་ཊི་དེ་འདྲའི་སྐོར་ལྟ་གི་མིན། ད་ནང་བཞིན་གྱི་ཅིག་ཉོ་ཚོང་འོས་སྦྱོར་བྱེད་ཡ་དེ་འདྲ་ཡོད་རེད་པ། འདི་དུག་ལོག་འདི་ཉོས་ཟེར་དེ་འདྲའི་སྐོར། ཨེ་ཝར་ཊའིས་མེན་ཊི་དེ་ཚོ་ཚང་མ་ལ་ཕར་སྒོ་བརྒྱབ་བྱས། སོ་སོའི་སེམས་ལ་ཕན་ཡག་ནང་དོན་ཟབ་མོ་ཡོད་པའི་གི་བརྗོད་བྱ་དེ་འདྲས་ལ་ཡང་ང་ཚོས་གི་དེ་འདྲས་མང་ཙམ་ལྟ་ཀློག་བྱེད་དགོས་རེད། གསུམ་པ་དེ་ག་རེ་རེད་ཟེར་ན། དང་པོ་ང་ཚོ་སྙིང་རྗེ་སྒོམ་ཟེར་ཏེ་ལམ་སང་ཅིག་འཛམ་བུ་གླིང་གི་གནད་དོན་དང་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ། ལམ་སང་དེ་བསམ་བློ་གཏོང་དགོས་མ་རེད་ཟེར། ད་ཆུང་ཆུང་ཅིག་ནས་འགོ་བཙུགས་དགོས་རེད། ལམ་སང་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་བཏང་ན་བཏང་ཐུབ་ཀྱི་མི་འདུག་བ། འཛམ་བུ་གླིང་སྤྱི་ཡི་གནད་དོན་ལ་བསམ་བློ་གཏོང་ཞིག་ལ་བཏང་ཐུབ་ཀྱི་མི་འདུག་བ། དེ་འདྲ་དུས་དང་པོ་ང་ཚོས་ག་རེ་བྱེད་དགོས་ཟེར་ན། ང་ཚོས་དང་པོ་ཐེངས་གཅིག་ལ་མི་གཅིག་གཅིག་པོ་ལ་རོགས་པ་བྱེད་དགོས་རེད། དེ་འདྲ་མི་མང་པོ་ཅིག་དེ་འདྲ་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་རོགས་པ་བྱེད་དགོས་མ་རེད། མི་གཅིག་གཅིག་པོ་ལ་རོགས་པ་བྱེད། དཔེར་ན་སོ་སོའི་གི་དང་བླངས་ཀྱི་ཞབས་ཞུ་བ་ཅིག་བྱས། ཡང་ན་མི་ཚང་སྐྱོ་པོ་ཅིག་གི་སྤུ་གུ་ཅིག་ལ་ཡང་རོགས་སྐྱོར་བྱས། ཡང་ན་ཅིག་སོ་སོའི་གི་ངོ་མི་ཤེས་པའི་མི་ཅིག་ལམ་ཁ་ནོར་བསྡད་པ་ཡིན་ན་ཁོ་ལམ་ཁ་བསྟན་ཡག་ལ་སོགས་པ་དེ་འདྲས་ཀྱི་དོན་དག་ཆུང་ཆུང་ཅིག་ནས་འགོ་བཙུགས་ནས་ང་ཚོའི་གི་རིམ་པས་བཞིན་དུ་ཁོ་ཡར་རྒྱས་བཏང་དགོས་རེད་མ། དང་པོ་ནས་ཅིག་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་དེ་བྱེད་ཐུབ་ཡག་ཡོད་མ་རེད། ད་དེ་ནས་བཞི་པ་དེ་ག་རེ་ཟེར་ན། ང་རང་ཚོ་ང་ལ་རང་ལ་སྡུག་བསྔལ་ཡོད་རེད། གཞན་ལ་སྡུག་བསྔལ་ཡོད་རེད། དེ་སྡུག་བསྔལ་ཡོད་པ་དེ་ང་ཚོས་ཁས་ལེན་བྱེད་དགོས་རེད། ཁས་ལེན་བྱེད་དགོས་རེད། སྡུག་བསྔལ་ཡོད་ཆོག་པ་ཟེར་མ་རེད། སྡུག་བསྔལ་དེ་ཡོད་ཆོག་པ་ཅིག་དང་ཡོད་རུང་བ་ཅིག་ཆགས་ཡོད་རེད་མ་གཏོགས་སྡུག་བསྔལ་ཡོད་མི་ཆོག་ཟེར་ཡ་ཡོད་མ་རེད། བྱས་ཙང་སྡུག་བསྔལ་ཟེར་ཡ་དེ་དང་ལེན་བྱེད་དགོས་རེད། སོ་སོར་དཀའ་ངལ་ཡོད་པ་དེ་དཀའ་ངལ་ཡོད་ཟེར་ཡ་ལ་ཁོ་ངོ་ཚ་དགོས་ཡ་གང་ཡང་ཡོད་མ་རེད། རང་དང་གཞན་ཐམས་ཅད་ལ་སྡུག་བསྔལ་ཡོད་རེད། རང་དང་གཞན་ཐམས་ཅད་ལ་སྐྱོན་ཡོད་རེད། སྐྱོན་ཡོད་ཟེར་ཡ་ལ་ངོ་ཚ་དགོས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་སྡུག་བསྔལ་མེད་པའི་སེམས་ཅན་གཅིག་ཀྱང་ཡོད་མ་རེད་ཟེར་ཡ་དེ་སྐྱོ་སྣང་རིང་ལུགས་ཅིག་ཆགས་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་ང་ཚོ་ཚང་མ་ལ་ཡང་ཐུན་མོང་གི་སྣང་ཚུལ་གཅིག་ཡོད་རེད། ཁོ་ལ་ཡང་སྡུག་བསྔལ་ཡོད་རེད། ང་ལ་ཡང་སྡུག་བསྔལ་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་མཉམ་དུ་ཅིག་ བདེ་སྡུག་གི་ཚོར་སྣང་གཅིག་པ་ཡིན་དུས་མཉམ་དུ་ལས་ཀ་བྱེད་ཐུབ་ཡག་འདྲ་ཅིག་ཡོད་རེད་ཟེར་བ་དེ་འདྲ་ཅིག་རེད་འདུག་བ། མདོར་ན་དེང་དུས་ཀྱི་འཚོ་བ་དེ་ཨ་ནི་ས་ཆ་མཁྲེགས་པོ་ཅིག་དང་གཅིག་པ་ཆགས་བསྡད་ཡོད་རེད། དེང་དུས་ཀྱི་འཚོ་བ་ཟེར་དེང་དུས་ཀྱི་སྤྱི་ཚོགས་དེ་ས་ཆ་མཁྲེགས་པོ་འདྲ་པོ་ཅིག་དང་གཅིག་པ་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡ་ས་ཆ་མཁྲེགས་པོ་དེའི་སྒང་ལ་ཡ་སྙིང་རྗེ་ལྟ་བུའི་གི་ས་བོན་འཇམ་པོ་ཅིག་སྐྱེ་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། སྐྱེ་ཡག་ལ་དཀའ་ལས་ཆེན་པོ་ཡོད་རེད། ཡིན་ན་ཡང་དཀའ་ལས་ཇི་ཙམ་ཆེན་པོ་ཡོད་པ་དེ་ཚོད་ཅིག་གིས་ཁོ་རིན་ཐང་ཆེན་པོ་ཡིན་པ་ཅིག་མཚོན་ཐུབ་ཀྱི་ཡོད་རེད། དཔེར་ན་དྲོད་ཁང་གི་ནང་ལོགས་ལ་དྲོད་ཁང་གི་ནང་ལོགས་ལ་ཚལ་དང་མེ་ཏོག་བཏབ་ཀྱི་ཡོད་རེད་པ། ང་ཚོས་མེ་ཏོག་བཏབ། ད་དྲོད་ཁང་ནང་ལ་མེ་ཏོག་བཏབ་ཟེར་བ་དེ་ཁོ་ག་རེ་ཟེར་ཁོ་ནུས་པ་ཞེ་དྲག་མི་འདུག་བ། ཁོ་ལ་བཟོད་བསྲན་ཞེ་དྲག་ཡོད་མ་རེད་བ། ཡིན་ན་ཡང་ས་མཐོན་པོའི་གི་རི་བྲག་གི་ཁྲོད་ལ་སྐྱེས་བསྡད་པའི་དཔེར་ན་དབྱར་རྩྭ་དགུན་འབུ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་སྐྱེ་ཡག་ལ་དཀའ་ལས་ཡོད་རེད་བ། སྐྱེ་ཡག་ལ་དཀའ་ལས་ཡོད་རེད་དེ། ཁོ་སྐྱེ་ཡག་ལ་དཀའ་ལས་ཡོད་པ་ནང་བཞིན་ཅིག་གིས་ཁོ་རང་ལ་རོ་བཅུད་གཞན་དང་མ་འདྲ་བ་ཅིག་ཡོད་རེད། རིན་ཐང་གཞན་དང་མ་འདྲ་བ་ཅིག་ཡོད་རེད། ནད་བརྒྱ་གསོ་བའི་གི་སྨན་མཆོག་ལྟ་བུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེང་དུས་ཀྱི་སྤྱི་ཚོགས་ཁྲོད་ལ་ཡ་ཨ་ནི་སྙིང་རྗེ་སྐྱེ་ཡག་ལ་དཀའ་ངལ་ཡོད་རེད་དེ། དཀའ་ངལ་ཇི་ཙམ་ཡོད་པ་དེ་ཚོད་ཅིག་གིས་རིན་ཐང་ཆེ་རུ་འགྲོ་ཡག་ཅིག་གལ་སྲིད་ང་ཚོའི་གི་སྙིང་རྗེ་སྐྱེ་ཐུབ་པ་བྱུང་བ་ཡིན་ན་སྔར་དང་མི་འདྲ་ཡག་ཅིག་གི་དེ་འདྲས་ཀྱི་ནུས་པ་ཆེན་པོ་ཆགས་ཐུབ་ཡག་ཅིག་དང་། ག་རེ་ཟེར་ཕན་ཐོགས་ཆེན་པོ་ཡོང་ཐུབ་ཡག་ཅིག་ཆགས་ཡོད་རེད་གསུངས། ད་དེ་ནས་གཤམ་ལ་ཡང་དེ་ཡིན་ད། དུས་མཁྱེན་གྱི་ཚོགས་ཆོས་ཆོས་དྲུག་མ་ཞུ་ཡ་ཡིན་ན། དེས་ན་སྙིང་རྗེ་ཆེན་པོ་དང་ཤེས་རབ་འབྲེལ་བ་ཞིག་དགོས་ཏེ། ཕ་རོལ་ཏུ་ཕྱིན་པའི་ཐེག་པ་ནི་ཐབས་ཤེས་རབ་གཉིས་འབྲེལ་དགོས་པར་བཤད། ག་ཡ་གོ་རིའི་མདོ་ནས་ཤེས་རབ་དང་བྲལ་བའི་ཐབས་ཀྱང་འཆིང་བ། ཐབས་དང་བྲལ་བའི་ཤེས་རབ་ཀྱང་འཆིང་བ་ཞེས་གསུངས་པས་ཐབས་ཤེས་རབ་འབྲེལ་བ་གལ་ཆེ་བར་གསུངས། གསང་སྔགས་ནས་བསྐྱེད་རྫོགས་གཉིས་ཡ་མ་བྲལ་བར་བཤད་པའི་དགོངས་པ་ཡང་འདི་གཉིས་མ་ཚང་ན་བླ་ན་མེད་པའི་བྱང་ཆུབ་མི་ཐོབ་དང་། བྱ་འདབ་གཤོག་ཆད་པ་དང་འདྲ་གསུངས། ད་དེའི་གི་ག་རེ་གསུངས་རེད་ཟེར། སྤྱིར་བཏང་ཐེག་པ་ཆེན་པོའི་མདོ་སྡེ་ནང་མདོ་སྡེ་དེ་ཚོའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཐབས་དང་ཤེས་རབ་གཉིས་ཀ་གལ་ཆེན་པོ་རེད་གསུངས་ཡོད་པ་རེད། ད་ཐབས་ཟེར་ཡ་དེ་བསོད་ནམས་ཀྱི་ཚོགས་རེད། ཤེས་རབ་ཟེར་ཡ་དེ་ཡེ་ཤེས་ཀྱི་ཚོགས་གཉིས་ཚོགས་ཡིན་པ་རེད། ཐབས་སྙིང་རྗེ་ཆེན་པོ་ལ་སོགས་པ་མེད་པ་ཡིན་ན་ཞི་བ་ཕྱོགས་གཅིག་པ་ལ་ལྷུང་བྱས་ནས་སེམས་ཅན་གྱི་དོན་བྱ་ལ་ཡང་འགོག་རྐྱེན་བྱེད་ཀྱི་ཡོད་རེད། གནས་ལུགས་རྟོགས་པའི་ཤེས་རབ་མེད་པ་ཡིན་ན་འཁོར་བ་ནས་ཐར་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་གཉིས་གལ་ཆེ་ཆུང་གཅིག་པ་ལྟ་བུ་ཡིན་པ་རེད་ཅེས་ཤེར་ཕྱིན་གྱི་མདོ་དེ། ད་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་པ་ནས་གསུངས་ཡོད་རེད། ཇོ་བོ་རྗེས་ཀྱང་ཨ་ནི་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་ཡང་ཐབས་དང་ཤེས་རབ་ཟུང་འབྲེལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེའི་རྒྱུ་མཚན་དེ་ནི་རྗེ་སྒམ་པོ་པས་ཀྱང་ཐབས་དང་ཤེས་རབ་གཉིས་ཀ་འཛོམས་ཡ་གལ་ཆེན་པོ་ཡིན་པའི་གནས་ཚུལ་དེ་ཚོ་ད་དྭགས་པོའི་ཐར་རྒྱན་ནང་ལོགས་ལ་ཡང་རྒྱས་པ་གསུངས་འདུག་བ། ད་མདོར་ན་ཆོས་རྗེ་དུས་གསུམ་མཁྱེན་པས་ག་རེ་གསུངས་པ་རེད་ཟེར་ན། བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད། དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བ་ལ་ཐབས་ཤེས་རབ་གཉིས་ཀ་ཚང་བ་ཅིག་དགོས་རེད། རེད་བ། ཐབས་ཤེས་རབ་ཐབས་གཅིག་པུས་འགྲིག་གི་མ་རེད། ཤེས་རབ་གཅིག་པུས་འགྲིག་གི་མ་རེད་གསུངས་ཡོད། ད་དེ་ནས་ཆོས་དྲུག་ཡོད་པའི་ནང་ནས་བཞི་པ་དེ་བླ་མ་དམ་པ་དང་མཇལ་ཡ་དེ་ཡིན་པ་རེད། དེ་ཡང་དུས་མཁྱེན་གྱི་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས། ཡོན་ཏན་དེ་གསུམ་ཚང་ཡང་ལམ་སྣ་འདྲེན་པའི། བླ་མ་གཅིག་དང་མ་མཇལ་ན་མི་ཕན་པས། ཡོན་ཏན་ཐམས་ཅད་རབ་རྫོགས་ཀྱང་། བླ་མ་མེད་ན་སྲིད་མཐར་མེད། སྐྱ་བ་འཛིན་པ་མེད་པར་ནི། གྲུ་ཡི་ཕ་རོལ་འགྲོ་མི་ནུས། ཞེས་གསུངས་པས་བླ་མ་དམ་པ་གཅིག་དང་མཇལ་བ་གལ་ཆེ། དམ་པ་རྣམས་ནི་སུས་ཀྱང་མི་སྤང་སྟེ། དུལ་བའི་ཚུལ་གྱིས་བཤེས་གཉེན་བསྟེན་པར་བྱ། དེ་དང་ཉེ་ན་དེ་ཡི་ཡོན་ཏན་རྣམས། ཆེད་དུ་མ་བསྒོས་པ་ཡང་འགོས་པར་འགྱུར། ཞེས་གསུངས་པས་བླ་མ་དམ་པ་བསྟེན་དགོས་གསུངས་ཡོད་པ་རེད། བླ་མའི་མཚན་ཉིད་ཀྱང་། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་མཚོན་བྱེད་ལུང་གིས་དུལ། དེ་ཉིད་རབ་ཏུ་རྟོགས་པར་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན། ཞེས་བྱ་བ་གསུངས། བསྟེན། ག་རེ་ཟ། འོ་འདི་རེད་མི་འདུག་གསང་སྔགས་དང་མཚན་ཉིད་ཀྱི་གཞུང་རེ་རེ་ནས་བླ་མའི་མཚན་ཉིད་མ་གསུངས་པ་མེད་ཀྱང་། བླ་མ་དྭགས་པོ་རིན་པོ་ཆེའི་ཞལ་ནས། ཚེ་འདི་ལ་ལྟོས་ཐག་བཅད་པ། ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་འདྲེན་པ། སྙིང་རྗེ་ཆེན་པོའི་སྒོ་ནས་སློབ་མ་ཡལ་བར་མི་འདོར་བ་ཞིག་དགོས་པ་ཡིན་གསུངས། དང་པོ་བླ་མ་དེ་ཚེ་འདི་ལ་ལྟོས་པ་ཡོད་ན། སློབ་མ་ལ་བསྙེན་བཀུར་ལ་སོགས་པ་ཡོད་ན་ཐུགས་ལ་འདོགས། མེད་ན་ནི་གདམས་ངག་མི་སྟོན། ཁོ་རང་ཚེ་འདི་ལ་ཆུ་རུ་ཅི་རིང་དང་ཞིང་དུ་ཅི་ཆེ་བྱེད། ཆགས་སྡང་ལ་སོགས་པའི་སྡིག་པ་མང་པོ་ཡང་འཕེལ། སློབ་མ་སློབ་དཔོན་ལ་བརྟེན་ནས་སྡིག་པ་མང་པོ་ཡང་དག་འཕེལ། མ་ལེགས་ན་མཛོ་འདྲེ་གཡང་ལ་ལྟུང་བ་ལ་ཚེགས་མེད་པས། དེས་ན་སློབ་དཔོན་འདི་ཚེ་འདི་ལ་ལྟོས་ཐག་བཅད་པ་ཞིག་དགོས་སོ། འོན་ཀྱང་ཤེས་རབ་མེད་ན་སློབ་མའི་ཐུགས་རྒྱུད་དང་བསྟུན་པའི་ཆོས་བཤད་མི་ཤེས་པས། སེམས་ཅན་མོས་པ་མང་པོ་ཐ་དད་པའི་དོན་བྱེད་པ་ལ་ཁོ་རང་གི་བློ་དང་མཐུན་པའི་གདམས་ངག་རིམ་པ་བཞིན་བསྟན་དགོས་པ་ཡིན་ཏེ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་མི་ཐུབ། ཞེས་བྱ་བ་ཡང་གསུངས། ཇོ་བོ་རྗེའི་ཞལ་ནས་ཀྱང་། འོ་སྐོལ་ཚེ་ཐུང་། ཚེ་ཐུང་ཡུད་ཙམ་འདི་ལ་སྒྲ་ཚད་ལ་སོགས་པ་ཕྱི་རིག་པ་དང་། བསྟན་བཅོས་མང་པོ་སློབ་མི་ཁོམ། ཉན་མི་ཁོམ། སློབ་མི་ཁོམ། ནང་རིག་པའི་བསྟན་བཅོས་མང་པོ་ནི་གལ་ཆེ་གསུངས། བླ་མ་དེར་ཆོས་ཅི་ཞུས་ཀྱང་ངས་མི་ཤེས་ཟེར་བས་ཀྱང་མི་ཡོང་སྟེ། དེས་ན་ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་འདྲེན་ནུས་པ་ཞིག་དགོས་པ་ཡིན། འོན་ཀྱང་སྙིང་རྗེ་མེད་ན་རང་ལ་སྡུག་བསྔལ་བག་ཙམ་བྱུང་བའི་དུས་སུ་ཡང་འཁོར་མི་སྐྱོང་སྙམ་པའི་སྐྱོ་བ་མང་པོ་ཡང་འབྱུང་། སེམས་ཅན་དམུ་རྒོད་མང་པོའི་དོན་བྱེད་དགོས་ཙང་ན། ཕར་ལ་ཁྱོད་ཀྱིས་བསྐྱངས་ཙང་ན་ཚུར་ལ་ཚིག་མི་ལེགས་པ་མང་པོ་ཡོང་ཡང་སྲིད་པས། དེའི་དུས་སུ་སྙིང་རྗེ་མེད་ན་ཁོ་ཡི་དོན་དུ་ཆོས་དང་དཀའ་སླ་མང་པོ་བྱས་ཀྱང་ངན་པ་འདི་ཉན་པར་མི་འདུག་སྙམ་ནས་ཡལ་བར་འདོར་བའི་བློ་ཡང་སྐྱེ་སྲིད་པས། སྙིང་རྗེ་ཆུང་ན་སློབ་མ་ལ་སྡུག་བསྔལ་བྱུང་བའི་དུས་སུ་ཅུང་ཞིག་མི་སྐྱོང་ཡང་སྲིད་པ་ཡིན་པས། རང་ལ་བློ་གཏད་པའི་སློབ་མ་ལ་སྲོག་ལ་ཐུག་ཀྱང་འདི་ངན་སོང་དུ་མ་སོང་ན་རུང་སྙམ་པའི་སྙིང་རྗེ་ཆེན་པོ་ཅིག་དགོས། ད་དེ་བླ་མའི་མཚན་ཉིད་དེ་གསུངས་འདུག་བ། ད་བླ་མའི་མཚན་ཉིད་འདི་དྭགས་པོ་རིན་པོ་ཆེ་ག་པར་གསུངས་ཡོད་རེད་ཟེར་ན། དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཆེན་མོའི་ནང་ལོགས་ལ་ཡང་གསུངས་ཡོད་རེད། ཚོགས་ཆོས་ཆེན་མོའི་ནང་ལོགས་བླ་མའི་མཚན་ཉིད་གཉིས་ལྡན་དང་། བླ་མའི་མཚན་ཉིད་གསུམ་ལྡན་དང་། བླ་མའི་མཚན་ཉིད་བཞི་ལྡན་གསུམ་གསུངས་འདུག་བ། དེའི་ནང་ལོགས་ནས་གཅིག་གསུམ་པ་དེ་ཆགས་ཡོད་རེད། ད་དེ་ནས་ལྔ་པ། ཆོས་ལྔ་པ་དེ་ཆོས་ཞུ་བ་དེ་རེད། དེ་ཡང་དུས་མཁྱེན་ཚོགས་ཆོས་ནང་ག་རེ་གསུངས་ཡོད་རེད་ཟེར། དེ་ལྟ་བུའི་བླ་མ་དམ་པ་ལ་བསྟེན་ཀྱང་གདམས་ངག་རིན་པོ་ཆེ་མ་ཞུས་ན་ཁྱི་དང་རྟ་ལ་སོགས་པའི་དུད་འགྲོའི་བླ་མ་དང་འགྲོགས་ཀྱང་མི་ཕན། ཞབས་ཏོག་ལོ་བྱེ་བ་ཙམ་བྱས་ཀྱང་མི་ཕན་པས། གདམས་ངག་རིན་པོ་ཆེ་མགོ་རྩ་མ་ལོག་པ་ཞིག་ཞུ་དགོས། དེ་ཡང་ཚོང་འདུས་ཀྱི་འོ་མར་མ་སོང་བར་ཚིག་དང་ཐ་སྙད་མང་པོ་དང་མ་བསྲེས་པ་ཞིག་དགོས་ཏེ། དེ་ཡང་སྙིང་ཁུང་ནས་སྙིང་ཁུང་དུ་བརྒྱུད་པ་བྱིན་རླབས་ཀྱི་བཀའ་མ་ཉམས་པ་ཞིག་དགོས་གསུངས། དེ་འདྲ་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་། དྲུག་པ་དེ་དེ་དོན་སྒྲུབ་ལ་འབད་པ་དེ་ཡིན་པ་རེད། དེ་ཡང་དུས་མཁྱེན་ཚོགས་ཆོས་དྲུག་མའི་ནང་ལོགས་ནས། འོན་ཀྱང་སྒྲུབ་པ་ཚུལ་བཞིན་དུ་མ་བྱས་ན་གདམས་ངག་དེ་བེ་བུམ་གྱི་ནང་དུ་ཡོད་པ་གཅིག་པུས་ཕན་པ་མ་ལགས་ཏེ། སྨན་དཔྱད་བཀླགས་པ་ཙམ་གྱིས་ཀྱང་ནད་པ་དག་ལ་ཕན་འགྱུར་གསུངས་པས། སྨན་དཔྱད་བཀླགས་པས་མི་ཕན་ཏེ། སྨན་སྦྱར་ནས་ཟ་དགོས་པ་དང་འདྲ་བར། གདམས་ངག་ཡོད་པས་མི་ཆོག་ཉམས་སུ་ལེན་དགོས། བཅོམ་ལྡན་འདས་ཀྱིས་ཀྱང་སྡུག་བསྔལ་ཟུག་རྔུ་གཅོད་བྱེད་པའི་ལམ་ནི་ཁྱོད་ལ་ངས་བཤད་ཀྱིས། དེ་བཞིན་གཤེགས་པ་སྟོན་བྱེད་ཡིན། ཁྱོད་ཉིད་ཀྱང་ནི་སྒྲུབ་པར་གྱིས་ཞེས་གསུངས་པ་ཡིན་གསུངས། དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་སྒོ་ནས་ཚུལ་བཞིན་དུ་ཉམས་སུ་ལེན་ཡག་དེ་གལ་ཆེན་པོ་ཡིན་པ་རེད་གསུངས་རེད། དེ་ནས་མུ་མཐུད་ནས་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས་གདམས་ངག་ལ་སོགས་པ་མང་པོ་བཤད་པ་ཐམས་ཅད་ཀྱིས་ཀྱང་འོན་པའི་རོལ་མོ་དང་ཁྱད་མེད་པ་ཡིན་གསུངས། ཟས་ནོར་དཔག་ཏུ་མེད་པའི་ནང་དུ་ཏོག་གྲུར་ཤི་བ་དང་ཁྱད་མེད་འདྲ་སྟེ། དེ་ཡང་ཟ་མ་ནུས་པས་ལེན་པ་ཡིན་གསུངས། གདམས་ངག་ཀྱང་ཡོད་པས་མི་ཆོག་སྟེ། ཉམས་སུ་ལེན་པ་དེ་ཤིན་ཏུ་གལ་ཆེ། འུབ་ཧྲིལ་གྱིས་དྲིལ་ན། རང་མལ་གྱི་ཐ་མ་ན་ཉལ། ཟས་ཀྱི་ཐ་མ་མཆུ་ཏོ་གཅིག་འཐུང་། ཉེ་དུ་རྣམས་ཀྱིས་མཐའ་བསྐོར། དབུགས་རིང་ཐུང་རིང་བྱས་པའི་དུས་སུ་རང་རེ་སྣང་བ་ནས་སྣང་བར་འགྲོ། བདེ་བ་ནས་བདེ་བར་འགྲོ་བ། ཡི་དམ་མཁའ་འགྲོའི་བསུ་མ་འོང་བ་ཞིག་དགོས་པ་ཡིན། ད་ལྟ་སོ་སོ་རང་རེའི་ཕུར་མགོའི་ཁ་བ་ཆགས་པ་གལ་ཆེ་གསུངས། དེ་ལྟར་ཐུགས་ལ་བཞག་པ་ཞུ། བདེ་བར་གཤེགས་པའི་ལེགས་པར་གསུངས་པ་བདུད་རྩིའི་རྒྱུན། དེ་ཡང་སྐལ་ལྡན་ཉོན་མོངས་གདུང་སེལ་བདེ་བའི་འབྱུང་གནས་གཏེར། སེམས་ལ་རང་ཐབས་བྱང་ཆུབ་མྱུ་གུ་འབྱུང་བའི་ཕྱིར། འགྲོ་བ་རྣམས་ཀྱིས་ཉམས་སུ་བླངས་པས། སྡུག་བསྔལ་གནས་ལས་ངེས་པར་འབྱུང་གྱུར་ཅིག། བླ་མ་རིན་པོ་ཆེའི་གསུངས། འོ་ལགས་སོ། ད་དེའི་སྒོ་ནས་ད་ལྟ་ཆོས་རྗེ་དུས་གསུམ་མཁྱེན་པའི་ཚོགས་ཆོས་ཆོས་དྲུག་མ་དེ་ཞུས་ཟིན་པ་འདུག་སེ་རེད། དེ་ནས་ད་ད་རེས་དེ་གཙོ་བོ་དེ་ཚོགས་ཆོས་ཆོས་དྲུག་མའི་ནང་ནས་ཆོས་སྔ་མ་གསུམ་པོ་དེ་ལ་ཏོག་ཙམ་ཅིག་རྒྱས་པར་ཞུས་པ་རེད། ད་ཐ་མ་གསུམ་པོ་དེ་གནས་སྐབས་ཅིག་ལ་མ་ཞུས་ན་འགྲིག་ས་རེད་བསམ་བསམ་རོགས་ཞིག་འདུག་ད་དང་པོ་གསུམ་པོ་དེ་དང་པོ་དད་པ་བྱས། དེ་ནས་ཤེས་རབ་བྱས། དེ་ནས་སྙིང་རྗེ་རེད་འདུག་བ། དེ་ནས་འདི་ད་དད་པ་མེད་པ་ཡིན་ན་ཁོ་ཆོས་ལ་ཞུགས་ཀྱི་ཡོད་ར་མ་རེད་བ། ཤེས་རབ་མེད་པ་ཡིན་ན་ཨ་ནི་འཁོར་བ་སྤང་ཐུབ་མ་རེད། ཨ་ནི་སྙིང་རྗེ་མེད་པ་ཡིན་ན་ཨ་ནི་སངས་རྒྱས་འདོད་ཀྱི་ཁར་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་གི་མ་རེད། དེ་ནི་སངས་རྒྱས་ཡ་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་དེ་དེ་གསུམ་པོ་ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་རིང་འདི་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡ་དེ་ག་ཡིན། དེ་ག་ཙམ་ཡིན། ལགས་སོ། ད་དེ་རིང་འདི་ག་ཙམ་མཚམས་བཞག་ཡིན། དེབ་གྲངས་237། 237། འདིར་ནི་རིན་དོན་པའི་ལན་ཚོགས་ཉིད་ནི། མཁའ་ལྟར་ཡངས་པ་གང་ཞིག་བསམ་པ་འདི། བློ་དམན་མ་རིག་གི་གདུང་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོར་བདག་གྱུར་ཅིག། དེར་མ་ཟད། ཅེས་གསུངས་ཏེ། བསྟན་པའི་རིམ་པ་ཀུན་ཚང་ལམ་གྱི་མཆོག་ཉེར་ལེན་གྲུབ་པའི་རྒྱལ་རྣམས་མཉེས་བྱེད་ཤོག་རང་གི་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་ཐབས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག་ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས་པ་ཡི། རྣམ་ཐར་ལམ་དང་བྲལ་བར་མ་གྱུར་ཅིག་གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཚུལ་བཞིན་སྒྲུབ།